ད་དེ་དུས་དུ་ལྷ་བླ་མ་ཡེ་ཤེས་འོད། ང་ཚོ་བོད་པའི་རྒྱལ་པོ་དེ་ད། ཡེ་ཤེས་འོད་དང་དེའི་ཚ་བོ་བྱང་ཆུབ་འོད་ཟེར་གཉིས་ཡོད། ད་དེ་ཕལ་ཆེར་ལོ་17་18་ཅིག་ད་སྤུ་གུ་ཆུང་ཆུང་རེད། ད་ང་ཚོ་བོད་པའི་རྒྱལ་རྒྱུད་ཟེར་འདྲ་འདྲ་གི་མ་རེད། མི་སྤྱན་རས་གཟིགས་ཀྱི་རྒྱལ་རྒྱུད་རེད། རྒྱུད་རྩ་རེད། འདྲ་གི་མ་རེད་ལ། འདྲ་གི་མི་འདུག་ག། ད་ལྷ་བླ་མ་ཡེ་ཤེས་འོད་ཀྱི་ཐུགས་དགོངས་པ་ནང་ལ་ཆུང་ཆུང་སྒང་ནས་སེམས་ཁྲལ་དེ་འོ་དེ་ཡོད་རེད། བོད་ལ་ཡང་ཆོས་དེ་སངས་རྒྱས་ཀྱི་བསྟན་པ་མེད་པ་བཟོ་མཁན་དེ་ངའི་མི་རྒྱུད་དེས་བཟོས་པ་རེད། དཔེར་ན་གླང་དར་མ་ཁོ་རང་གི་རྒྱུད་རྩ་རེད་པ། གླང་དར་མ་ཁོ་རང་གི་བུའི་བུ་བུའི་བུ་རེད་པ། ཁོ་རང་གླང་དར་མའི་སྤུ་གུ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 ་བྱས་འདུག་སེ་མར་སླེབས་དེ་འདྲ་ཡིན་པ། བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་དཔེ་མི་སྲིད་ཀྱི། སྔོན་མ་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་ཡང་ཨ་ནི་ཅིག་མཁན་ཆེན་ཞི་བ་འཚོ་གདན་འདྲེན་ཞུས། སློབ་དཔོན་པདྨ་འབྱུང་གནས་གདན་འདྲེན་ཞུས། དེ་འདྲའི་ཁ་ཐུག་ནས་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་དང་ནང་བཞིན་དཔེ་གསལ་པོ་ཞེ་པོ་ཅིག་བཟོས་ཤོག་སྟེ། ད་ངའི་མི་རྒྱུད་ཅིག་ངའི་རྒྱུད་རྩ་ཅིག་ང་ཚོའི་མི་ཐོག་གོང་མ་གཅིག་གིས་མེད་པ་བཟོས་ཤག། ད་རེས་ང་ཚོའི་མི་ཐོག་གོང་མ་གཅིག་གིས་མེད་པ་བཟོས་ཤག་དེ་ང་ཚོའི་མི་ཐོག་གཅིག་ལ་ཚུར་བཙུགས་ཐུབ་པ་ཅིག་མ་བྱུང་ན། བོད་མི་མང་ལ་ཡང་ནག་ཉེས་ཞེ་པོ་ཅིག་བསགས་པ་རེད། བོད་མི་མང་ལ་སྡིག་པ་ཞེ་པོ་ཅིག་བསགས་པ་རེད། འཛམ་བུ་གླིང་སྤྱི་ཡོངས་ལ་ཡང་ནག་ཉེས་བསགས་པ་རེད། དེ་སོང་ད་ག་དུས་ཅིག་མར་གཟིམ་བསྡད་པའི་ཁ་ཐུག་ལ་དགོངས་པ་འཁོར་གྱི་ཡོད་རེད། ག་འདྲས་བྱས་ན་ད་བོད་ལ་སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པ་ཞིག་མ་བྱུང་བ་ཡིན་ན། ད་འདྲའི་འདུག་བྱས་བསྡད་ན་ད་བོད་ཡོང་ས་མ་རེད་བྱས་ནས་ག་དུས་ཤིག་ན་ལས་སེམས་ཁྲལ་སྐྱེ་གི་ཡོད་རེད། དེ་བྱེད་དུས་ད་ལྷ་བླ་མ་ཡེ་ཤེས་འོད་ཁོ་རང་མངའ་རིས་ཀྱི་རྒྱལ་པོ་གནང་བསྡད་པའི་ཁ་ཐུག་ལ་ཡང་མངའ་རིས་ནས་སྤུ་གུ་དཔེ་རིག་པ་ཀྲག་ཀྲག་ཆེ་ཅིག་གི་སྤུ་གུ་21ཚུར་དམ་ཕྲུག་བརྒྱབ་ནས། ཁྱིམ་ཆས་ཡག་པོ་ཡོད་པ་བྱས། རིག་པའི་དཔེ་ཅིག་གསང་པོ་ཡག་པོ་ཞིག་གཟུགས་པོ་ཡག་པོ་ཡོད་དུས་ཉོ་དེ། སྤུ་གུ21བྱས་ཚུར་དམ་ཕྲུག་བརྒྱབ་ནས་སྤུ་གུ་རིག་བཟང་རྐྱང་རྐྱང་རྒྱ་གར་ལ་བརྫངས་པ་རེད། རྒྱ་གར་ལ་ཡང་སློབ་གཉེར་རྒྱག་ག་བརྫངས་བྱས། ད་དེ་དུས་དག་ཤི་ཤི་ལ་ཉམས་ཚར་རེད། ནཱ་ལེནྡྲ་ཉམས་ཚར་རེད། ད་དེ་དུས་དུའང་ག་བལྟས་ཤོག་ཟེར་ན་བི་ཀ་མ་ལ་ཤི་ལ་ཡོད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཞུགས་དུས་དེ་དུས། རྒྱ་གར་ལ་ཡང་སློབ་གཉེར་བཏང་བྱས་གང་བཏང་པ་རེད་ཟེར་ན་བི་ཀ་མ་ལ་ཤི་ལ་ལ་ཡང་སློབ་གཉེར་བཏང་འདུག་ག། དེ་གའི་དཀྱིལ་ལ་ཡང་སྤུ་གུ21དེ་གའི་དཀྱིལ་ལ་ཡང་ལོ་ཙཱ་བ་རིན་ཆེན་བཟང་པོ་ཡོད་ད། ལོ་ཙཱ་བ་རིན་ཆེན་བཟང་པོ་དེ་དུས་ཨ་ཝ་རེད། ཆུང་ཆུང་རེད། སྤུ་གུ་རེད་པ། དེ་དུས་ཡོད་རེད། བོད་སྤུ་གུ21དེ་གའི་དེ་ནས་ཕར་རྒྱ་གར་འགྲོ་དུས་དང་ཕ་གིར་ཕེབས་ཕ་གིར་ཚེ་དུས་དང་དེ་རིང་ཚེ་ནང་བཞིན་གྱི་ཆ་རྐྱེན་དེ་འདྲ་ཡོད་མ་རེད། ཚ་བ་རེད། དེ་འདྲ་མང་པོ་དེ་བྱས་རྗེས་སྤུ་གུ་20ཐམ་པ་ཆ་ཚང་གྲོངས་པ་རེད། རྒྱ་གར་ནས་ན་ཚ་ཚ་བ་འདྲ་མ་རེད་ཕོག་ད་ལོ་ཙཱ་བ་རིན་ཆེན་བཟང་པོ་གཅིག་པོ་ལྷག་རེད། ལོ་ཙཱ་བ་རིན་ཆེན་བཟང་པོ་ཕ་གིར་ལོ་མང་པོ་བི་ཀ་མ་ལ་ཤི་ལ་ལ་ཡང་སློབ་གཉེར། ཕལ་ཆེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཆོས་འབྲེལ་ཡོད་ས་རེད། བི་ཀ་མ་ལ་ཤི་ལ་ལ་ཡང་དཔེ་ཆ་བལྟས་ནས་སློབ་གཉེར་བརྒྱབ་ནས་གཞུག་གུ་དཔེ་མཁས་པ་ཆེན་པོ་ཞེ་པོ་ཅིག་ཆགས། སེམས་གཏད་སྐད་ཅིག་དང་ཤེས་འདི་བྱས་རྗེས། ཚུར་ཕེབས་འདུག་ག། ཚུར་ཕེབས་རྗེས། ལོ་ཙཱ་བ་རིན་ཆེན་བཟང་པོ་ད་ཚུར་ཕེབས་ཚར་དུས་ད་མཁས་པ་ཡག་པོ་ཞེ་པོ་ཅིག་ཆགས། དཔེ་མཁས་པ་ཆེན་པོ་ཞེ་པོ་ཅིག་ཆགས་ནས་ཚུར་ཕེབས་དུས་ད་ཆོས་རྒྱལ་ལྷ་བླ་མ་ཡེ་ཤེས་འོད་ཀྱི་དགོངས་པ་བྱས་ན་ལོ་ཙཱ་བ་རིན་ཆེན་བཟང་པོ་རྒྱ་གར་ལ་སློབ་གཉེར་ལ་བཏང་། སྤུ་གུ21དེ་གས་གཞུག་གུ་སྤུ་གུ21དེ་གས་ཚུར་སླེབས་ཚར་སོང་ན་ཁོ་ཚོས་དཔེ་ཆའི་དགེ་རྒན་བྱས་རྗེས་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ལ་དག་ཐེར་བྱས། བོད་ཀྱི་སངས་རྒྱས་ཀྱི་བསྟན་པ་ལ་རྫུན་མ་ཡོད་དུས་ཀྱི་དེ་གས་ཕར་མེད་པ་བཟོ་རྐུབ་བརྟོལ་ཡག། ངོ་མ་ངོ་ཐག་ཆོད་ནས་སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པ་ཞིག་ཕར་སྤེལ་ཡག་གི་དེའི་དགོངས་པ་བཞེས་དུས། ལོ་ཙཱ་བ་རིན་ཆེན་བཟང་པོ་ཚུར་ཕེབས་ཚར་དུས་དང་། བོད་ཀྱི་མཁས་པ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་འདུག་ཨ། གྲྭ་པ་བླ་མ་ཕྱོགས་གཏོགས་རེད། ཨ་ནི་དེ་འདྲའི་ཕྱོགས་གཏོགས་དེ་འདྲའི་གི། ལོ་ཙཱ་བ་རིན་ཆེན་བཟང་པོ་རྒྱུན་བརྩི་གི་ཡོད་མ་རེད། བོད་པ་ནང་ཙག་སུ་ཆགས་བྱས། ཁྱད་མཚར་ཅིག་རེད། རེད་བ། འདི་ང་ཚོ་བོད་པའི་འདི་འདྲ་རེད་ཅིག་ཡོད་ཡོད་རེད། ཕྱི་ལོགས་འདི་འདྲ་རེད་ཟེར་དུས་དུ། རྩ་ཆེན་པོ་རེད་ཟེར། ནང་ལོགས་འདི་རེད་ཟེར་དུས་ཡང་ཞེ་དྲག་དཔེ་དེ་འདྲ་སོ་ཅིག་ཅིག་ཡོད་རེད་བ། སྐྱེས་བུ་དམ་པ་གཞན་ཡུལ་དྲིན་ཟེར་དེ་རེད། སྐྱེས་བུ་དམ་པ་སོ་སོའི་ལུང་པ་ཞེ་དྲག་བརྩི་གི་མ་གང་གས། ཨོ་ཁོ་ཨེ་ས་ཆ་ཁོ་ཉི་མ་ང་ཚོ་བ་ཕྱུགས་འཚོ་དེ་མཉམ་དུ་རེད་ས་ཆ། མི་ཟེར་ཉེན་ཁ་ཡོད་རེད། ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱི་སྐྱབས་སུ་ཆེད་དུ་བོད་ལ་སངས་རྒྱས་ཀྱི་བསྟན་པ་ཞིག་ཅིག་ཡག་པོ་ཞིག་སྤུས་དག་པོ་ཞིག་རྣམ་པར་དག་པ་བསྟན་པ་དངོས་གནས་ཞིག་མ་དར་བ་ཡིན་ན། ད་ལྟའི་བོད་པའི་བྱེད་སྟངས་དེ་འདྲ་བྱེད་ཀྱི་བསྡད་ན་ད་གང་ཚ་ཞིག་ནས་ཆོས་དེ་རྩ་བ་ཉིད་ནས་མེད་པ་ཆགས་པ། བོད་པ་ཆོས་བྱེད་སངས་རྒྱས་གོ་འཕང་ཐོབ་རྒྱུ་ཕར་བཞག་ནས་མ་འོངས་པ་ན་དམྱལ་བ་ལ་སྐྱེ་བྱེད་འདོད་པ། ད་ལྟ་དེ་གའི་གང་ག་དམྱལ་བ་སྒྲུབ་ཡག་གི་ལས་ཀ་རྐྱང་རྐྱང་རེད། སྡིག་པ་རྐྱང་རྐྱང་རེད། ཆོས་མ་རེད། ཁོ་རང་སྤུ་གུ་པ་ཕ་ཆགས། རྒྱལ་པོ་ཆགས་དུས་ཙང་ཆོས་ཤོད་ཐུབ་ཀྱི་མ་རེད་པ། སྤེལ་ཐུབ་ཀྱི་མ་རེད་པ། ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་ལ་འདི་གནང་རོགས་ཞེས་ལབ་དུས་ལོ་ཙཱ་བ་རིན་ཆེན་བཟང་པོ་གནང་འདོད་ཞེ་པོ་ཅིག་དེ་སུ་གཅིག་གིས་བརྩི་གི་ཡོད་མ་རེད། བོད་པ་ནང་ཙག་སུ་ཆགས་བྱས། གང་ག་འདྲ་པོ་འདྲ་པོ་སུ་ཆགས། ལོ་ཙཱ་བ་རིན་ཆེན་བཟང་པོ་ལ་ཡང་བཀའ་འདྲི་གནང་བྱས། རྒྱ་གར་ལ་ཡང་མཁས་པ་སུ་སུ་ཡོད་རེད། ང་ཚོ་བོད་ལ་གདན་འདྲེན་ཞུས་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་རྨང་ནས་ཚུར་ཅིག་སྤེལ་ཐུབ་མཁན། སངས་རྒྱས་ཀྱི་བསྟན་པ་ཡང་ཅིག་ཞེ་པོ་ཅིག་མེ་རོ་གསོ་ཐུབ་མཁན་དེ་འདྲས་ཀྱི་ཅིག་མཁས་པ་ཆེན་པོ་བྱང་ཆུབ་སེམས་དཔའ་བདག་ཉིད་ཅན་དེ་འདྲས་སུ་སུ་ཡོད་རེད་བྱས་ནས། ལོ་ཙཱ་བ་རིན་ཆེན་བཟང་པོ་བཀའ་འདྲི། ལོ་ཙཱ་བ་རིན་ཆེན་བཟང་པོས་ད་ལྟ་བོད་ལ་ཡང་དངོས་གནས་ཀྱི་ཕན་ཐོགས་མཁན་ཅིག་ཉམས་མྱོང་རེད། ཤེས་ཚད་རེད། གང་གི་ཆ་ནས་བསམ་བཏང་པ་ཡིན་ན་ལས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་བྱུང་ན་ཕལ་ཆེར་རྒྱ་གར་གཏོང་གི་མ་རེད། ད་ལྟའི་གནས་སྐབས་ལ་རྒྱ་གར་ལ་བསྟན་པ་ཉག་ཕྲ་པོ་ཞེ་པོ་ཅིག་ངང་ཐུག་བསྡད་ཡོད་རེད། དཔལ་ལྡན་ཨ་ཏི་ཤ་རྒྱ་གར་ལ་མ་བཞུགས་པ་ནི་རྒྱ་གར་ཡིན་ན་ལས་ཉི་མ་ནུབ་པའི་བཟོ་ཆགས་འགྲོ་གི་ཡོད་རེད། ཕལ་ཆེར་རྒྱ་གར་མང་ཚོགས་རེད། བི་ཀ་མ་ལ་ཤི་ལའི་གནས་བརྟན་རཏྣ་ཀ་ར་ཁོ་རང་ཚོས་ཁས་ལེན་གྱི་མ་རེད། ད་འདི་མཁན་པོ་རེད། རཏྣ་ཀ་ར་མཁན་པོ་རེད། ཁོ་རང་ཁས་ལེན་གྱི་མ་རེད། དེ་འདྲས་ཅིག་ཞུས་ཡོང་དུས་འདུག་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱིས་ད་ཐབས་ཤེས་ཁྱོན་ནས་ཡོད་མ་རེད། ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་ཡག་རྩིས་མ་བརྒྱབ་ན་རྩ་བ་ཉིད་ཏག་ཏག་བསྡད་ཀྱི་མ་རེད་ཞེས་བྱས། ཨ་ནི་དེ་ནས་རྒྱ་བརྩོན་འགྲུས་སེང་གེ་ལ་སོགས་པ་ཡང་རྒྱ། ལོ་ཙཱ་བ་རིན་ཆེན་བཟང་པོ་ཕར་ཕེབས་ཡོད་མ་རེད། རྒྱ་བརྩོན་འགྲུས་སེང་གེ་ལ་སོགས་པ་དང་ཁོ་རང་ཚོ་ཁག་ཅིག་ལ་ཡང་ཕར་ཕེབས་རོགས་བྱེད་ཞེས་ནས་འདུག་ཞུས་བྱས། རྒྱ་བརྩོན་འགྲུས་སེང་གེ་དེ་སྔོན་ཉིད་ལ་ཡང་རྒྱ་གར་ལ་ཡང་ཕེབས་བྱས་སློབ་གཉེར་བརྒྱབ་ནས་བོད་ལ་ཚུར་ཕེབས་དུས་དེ་འདྲ་གི་ལོ་ཙཱ་བ་ཅིག་རེད། སློབ་གཉེར་རྒྱག་ས་དེ་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཞུགས་དུས་སུ་དགོན་པ་དེ་ན་ལ་ཡང་གྲྭ་རྒྱུན་བྱས་བྱས་དཔེ་ཆ་ལྟ་ག་ཕེབས་མྱོང་ཡོད་རེད། དེའི་དཔེ་ཆ་རེད། དེ་གྲྭ་པ་རེད། ལམ་ཁ་དང་བཅས་པ་ཆ་ཚང་རྒྱུས་ཡོད་ཙང་ རྒྱ་བརྩོན་འགྲུས་སེང་གེ་ལ་ཕེབས་རོགས་བྱེད་ཅེས་བྱས་དེ་ཞུས་འདུག་ད་རྒྱ་བརྩོན་འགྲུས་སེང་གེ་ཕ་གིར་ཕར་ཕེབས་པ་རེད། ད་རྒྱ་བརྩོན་འགྲུས་སེང་གེ་ཟེར་འདི་རྒྱ་དེ་ང་ཚོ་རྒྱ་དང་བོད་ཟེར་གི་རྒྱ་དེ་མ་རེད་ད། རྒྱ་བོད་གཉིས་སུ་ཕྱེ་བའི་རྒྱ་ཟེར་ཞུ་བ་དེ་མ་རེད། འདིའི་རྒྱ་དེ་ང་ཚོ་བོད་ཀྱི་རུས་ཀྱི་མིང་རེད། ང་ཚོ་བོད་ལ་ཡ་རྒྱ་དང་ལྡོང་དང་འབྲི་དང་རྔོག་དང་འབྲོམ་དང་བསེ་ཟེར་འདྲ་ཡོད་རེད་པ། གཉོས་ཟེར་འདྲ། ཐོག་ཏུ་བ་ཡིན་ན་གཉན་ཟེར་འདྲ་དེ་འདྲས་ཀྱི་ང་ཚོ་བོད་པའི་རུས་ཀྱི་མིང་རེད། བོད་ལ་རུས་ཆེན་18་ཟེར་འདྲ་དང་། རུས་ཆེན་བཞི་གསུམ་ཟེར་འདྲ། རུས་གྲངས་ཀ་མང་པོ་ཞེ་པོ་ཅིག་ཡོད་རེད་ད། འདམ་གཞུང་རྔོག་ཏུ་བ་ཕར་མང་ཆེ་ཞིག་རུས་འབྲོམ་རེད། འདམ་གཞུང་གི་གཉིས་དྲུང་གི་དེ་ཚོ་ཕལ་ཆེར་འདི་ད་ལྟ་འདམ་གཞུང་རྫོང་གི་འདི་གཡས་གཡོན་དེ་ཚོ་མང་ཆེ་ཞིག་འབྲོམ་རིགས་རེད། རུས་འབྲོམ་ཟེར། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་དེའི་རིགས་དེ་རེད། འབྲོམ་ཟེར་དེ་རེད། འདི་རྒྱ་དེ་ང་ཚོ་བོད་ཀྱི་རུས་རྒྱུད་ཅིག་གི་མིང་ད། གཉོས་དེ་མལ་ང་ཚོ་མལ་གྲོ་གི་མི་ཡིན་དེ་ནི་མལ་ཟེར་དེ་རེད། ད་རྒྱ་བརྩོན་འགྲུས་སེང་གེ་ཤག་ནང་ལ་ལྷོད་ལྷོད་བྱས་བསྡད་བཞིན་པའི་ཁ་ཐུག་ལ་ཡ། བོད་ཀྱི་ཆོས་རྒྱལ་ཨ་ནི་ཅིག་ཡེ་ཤེས་འོད་ཀྱིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་ཡག་དེ་འདྲ་གི་རྩིས་རྒྱག་གི་ཡོད་རེད་པ། ད་སྐབས་དེ་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་ཡག་གི་ཆེད་དུ་རྒྱ་གར་ལ་ཡ་ལག་རྟགས་ཕུལ་ཡག་ཟེར་ནའི་འདྲ། ལམ་ཁ་ལ་འགྲོ་སོང་གཏོང་ཡག་ཟེར་ནའི་འདྲ། ཕ་གིར་ཕེབས་ཚར་སོང་ནས་པཎྜི་ཏ་དེ་ག་ལ་ཡ་ཅིག་བསྙེན་བཀུར་འབུལ་ཕུལ་ཡག་ཟེར་ནའི་འདྲ། ཡག་ཤོས་ནང་གི་ཡག་ཤོས་དེ་ག་ཆགས་འདུག་ཟེར་ན་གསེར་ཆགས་བསྡད་ཀྱི་ཡོད་རེད། བོད་ལ་གསེར་འབེལ་པོ་ཞིག་ཡོད་རེད། ཇོ་བོ་རྗེ་ཨ་མ་ཁྱེད་ཀྱིས་ལྐོག་བཞག་ནས་ལས་ཁ་ཐུག་ལྐོག་ཐུབ་ཡག་འདྲ་རེད། སྐབས་དེ་དུས་ཞེ་པོ་ཅིག་སོ་ལུང་པ་དེ། ལུང་པ་སྐྱིད་པོ། ཁོར་ཡུག་ཡག་པོ། ང་ཚོ་བོད་ཀྱི་གྲོང་པ་དེ་སུ་ཆགས་འདུག་ཟེར་ན་ཤིན་ཅང་ཆགས་བསྡད་ཀྱི་ཡོད་རེད་པ། ལྷ་བླ་མ་ཡེ་ཤེས་འོད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་ཡག་གི་ཆེད་དུ་ད་གསེར་བསྐུར་དགོས་ཀྱི་ཡོད་རེད་པ། གསེར་བསྐུར་དགོས་དུས་སྐྱབས་སུ་མཆི། ད་ལྷ་བླ་མ་ཡེ་ཤེས་འོད་ཁོ་རང་ང་ཚོ་བོད་ཀྱི་རྒྱལ་པོ་རེད་དེ། མང་ཚོགས་མཉམ་དུ་མར་གསེར་སྒྲུག་ག་ཕྱིན་བྱས། གསེར་བཀོག་ག་ཕྱིན། ཇོ་བོ་རྗེ་ཨ་མ་ཁྱེད་བྱས། བྱེ་མའི་དཀྱིལ་ལ་ཡ་ད་སྔོག་བྱས་ག་འདྲ་ཞིག་སྔོག་དགོས་ཀྱི་ན། ཉི་མ་མང་པོ་འགོར་གྱི་ན་ག་འདྲ་འགོར་ན་དེ་འདྲ་བྱས་ན་དཀའ་ལས་རྒྱབ་བྱས་དེ་བྱེད་དུས་ད། དེའི་གནས་ཚུལ་དེ་ཤིན་ཅང་གི་རྒྱལ་པོ་གར་ལོག་རྒྱལ་པོ་ཟེར་དུས་ཤིན་ཅང་རྒྱལ་པོ་རེད། ཤིན་ཅང་རྒྱལ་པོ་དེ་རེད། དེ་རིང་ཁ་སང་ང་ཚོ་ཤིན་ཅང་གི་ཅིག་ག་ཧྲི་དང་ཡུ་ཧྲི་ཟེར་འདྲ་གྲོང་ཁྱེར་དེ་རེད། དེ་ཚོ་ཆ་ཚང་ལ་གོང་གི་སྔོན་མ་ནང་པའི་ས་ཆ་རེད། གཞུག་གུ་ཁ་ཆེ་རིམ་པས་རིམ་པས་ཚུར་ཟིན་ཞིག་ཡོང་། ག་ཧྲི་དང་ཡུ་ཧྲི་དེ་འདྲ་མ་གྲོང་ཁྱེར་མང་པོ་ཅིག་དེ་འདྲ་མ་མཉམ་དུ་ཡོད་རེད། དེ་འདྲ་མ་ས་གཅིག་ག་ནས་མ་མཉམ་དུ་ཡོད་རེད། ཕལ་ཆེར་དེ་དུས་ཅིག་ད་ལྟའི་འདི་གར་ལོག་རྒྱལ་པོ་ཟེར་དེ་ཤིན་ཅང་ག་ཧྲི་གི་ཕལ་ཆེར་ད་ལྟ་བྱས་ན་ག་ཧྲི་རེད། དེ་དུས་དུ་ང་ཚོས་བྱས་ན་གར་ལོག་བོད་པའི་སྐད་ཆ་ནང་བྱས་ན་གར་ལོག་ཟེར། སྐད་ཆ་ཁ་ཤས་ན་ལི་ཡུལ་ནང་བྱས་ཟེར་གི་རེད། ཕལ་ཆེར་སྔོན་མ་སྲོང་བཙན་ཁ་ཐུག་ལ་ཡ་ལི་ཡུལ་ཟེར་ལབ་ཀྱི་འདུག་ག་ཕྱིས་སུ་མངའ་རིས་ཆོས་རྒྱལ་ལྷ་བླ་མ་ཡེ་ཤེས་འོད་དང་ཁོ་རང་ཚོ་ཁ་ཐུག་ལ་ཡ་ཤིན་ཅང་ལ་ཡ་གར་ལོག་ནས་ཟེར་གྱི་རེད། དེ་རིང་ཁ་སང་ང་ཚོས་ཤིན་ཅང་ནས་ཟེར་བསྡད་ཀྱི་ཡོད་རེད་པ། ཡུ་གུར། ཡུ་གུར་ཟེར་དེ་རེད་ད། ད་གར་ལོག་རྒྱལ་པོས་ཧ་གོ་བ་རེད། གར་ལོག་རྒྱལ་པོས་བོད་ཀྱི་རྒྱལ་པོས་རྒྱ་གར་ནས་པཎྜི་ཏ་བསམ་གྱིས་མི་ཁྱབ་པ་ཞིག་གདན་འདྲེན་ཞུས་བྱས་བོད་ནང་ལ་ཡ་སངས་རྒྱས་ཀྱི་བསྟན་པ་སྤེལ་རྩིས་བྱེད་ཀྱི་ཟེར་དེ་འདྲ་གི་གནས་ཚུལ་ཅིག་གར་ལོག་རྒྱལ་པོའི་ཨ་མཆོག་ནང་ལ་གོ་བྱས། གར་ལོག་རྒྱལ་པོས་ལྷ་བླ་མ་ཡེ་ཤེས་འོད་ཟིན་པ་རེད་ད། ཁོའི་བསམ་བློ་ནང་ལ་ཡང་བོད་ལ་ཡང་སངས་རྒྱས་ཀྱི་ཆོས་དེ་མ་དར་བར་དེ་ཁ་ཆེའི་ཆོས་དེ་དར་རོགས་བྱས་ན་ཡག་པོ་ཅིག་ཡོང་ས་རེད་བསམ་བསམ་དེ་འཁོར་གྱི་ཡོད་རེད། ད་གཞན་དག་ག་གེ་མེད་དུས་ད་ཁོ་རང་རྒྱལ་པོ་ཨུ་རུ་སུས་ཟིན་བཞག་པ་ཡིན་ན། འབངས་མི་སེར་དེ་གས་ཀྱི་དེ་འདྲའི་གི་སངས་རྒྱས་ཀྱི་ཆོས་དར་ཡག་དང་པཎྜི་ཏ་དེ་འདྲའི་ཞུ་ཡག་དེ་ལ་དཀའ་ལས་རྒྱག་ཐུབ་མ། ཁོ་ཚོ་སྦྲུལ་མ་སོང་ན་ནས་མགོ་བརླག་པ་དེ་གཅིག་པ་རེད། ཁོ་ཚོ་དཀའ་ལས་རྒྱག་གི་མ་ཁ་འགྲིག་གི་མ་རེད། དེ་སོང་ཁོ་རང་ཚོས་ཟིན་བཞག་པ་ཡིན་ན་བྱས་ནས་ཨ་ནི་ང་ཚོ་བོད་ཀྱི་རྒྱལ་པོ་ཆོས་རྒྱལ་ལྷ་བླ་མ་ཡེ་ཤེས་འོད་གསེར་བཀོག་ག་འགྲོ་ཚུལ་བར་ལ་ཡ་ལམ་ཁ་ནས་ཤིན་ཅང་རྒྱལ་པོས་འཇུས་པ་རེད། ད་ཁོ་ཆ་རྐྱེན་གཉིས་གཏོང་གི་ཡོད་རེད། ཆ་རྐྱེན་གཉིས་ཡོད་ཟེར། ད་ཁྱོད་རང་ལ་གདམ་ག་བྱེད་ཡག་གི་གཅིག་སྐད་ཆ་དེ་མ་སོང་ནས་གཉིས་ཡོད་རེད། གདམ་ག་བྱེད་ཡག་གཅིག་དེ་ཁྱེད་རང་གིས་རྒྱ་གར་ནས་ནང་པའི་པཎྜི་ཏ་གདན་འདྲེན་ཞུ་ཡག་མཚམས་བཞག་བྱས། རྒྱ་གར་ནས་ང་ཚོ་ཁ་ཆེའི་གཅིག་བླ་མ་དེ་འདྲ་གདན་འདྲེན་ཞུས་བྱས་བོད་ལ་ཁ་ཆེའི་ཆོས་དར་བ་བྱས་ན་ངས་ཁྱེད་རང་ལྷས་གོ་ལྷས་པ་ཙམ་དུ་མ་ཟད་པར་ངས་ཁྱེད་རང་དཔལ་འབྱོར་དེ་ཚོ་གང་གི་ཐོག་ལ་ཡ་རོགས་པ་བྱེད་དགོས། བསམ་བློ་གཅིག་དེ་རེད། ཁོའི་རེ་བ་གཅིག་གལ་སྲིད་དེ་འདྲ་མེད་པ་བྱས་མུ་མཐུད་རྒྱ་གར་ནས་ནང་པའི་པཎྜི་ཏ་གདན་འདྲེན་ཞུས་བྱས་སངས་རྒྱས་ཀྱི་ཆོས་དར་བ་བྱེད་ཀྱི་ཡིན་ཟེར་དུས་ན་ཁྱེད་རང་བཙོན་ཁང་དེ་ནང་ལ་ཤི་རྒྱུ་རེད། དེ་ནང་ལྟོགས་ཤི་ཐེབས་ཤིག་བཟོ་གི་ཡིན། བོད་ལ་སངས་རྒྱས་ཀྱི་ཆོས་རྩ་བ་ཉིད་ནས་དར་བཅུག་གི་མེད་ཟེར་བྱས་འོ་འདྲ་བསམ་བཏང་གི་ཡོད་རེད། ད་དེ་དུས་དུའང་ཤིན་ཅང་ངོས་ལ་ཡང་ཁ་ཆེ་ཤུགས་ཆེན་པོ་ཞེ་པོ་ཅིག་ཁ་ཆེའི་ཆོས་ལུགས་དེ་ཚུར་སྤེལ་བསྡད་པའི་ཁ་ཐུག་དེ་ཁེལ་བསྡད་ཀྱི། ངར་པའི་ཁ་ཐུག་དེ་ཁེལ་བསྡད་ཡོད་རེད། ཨ་ནི་ང་ཚོ་བོད་ལ་སྟོབས་ཤུགས་ཟེར་མཁན་མེད་པ་བྱས། ཆོས་བྱས་ཉམ་ཆུང་རྐྱང་རྐྱང་བྱས། བོད་ཀྱི་རྒྱལ་པོ་དེ་དཔེ་འཐོར་ཚར་བྱས། དུད་ཚང་རེ་རྩེ་སོ་ཆགས་སོང་བ་རེད་བ། ད་གའི་བདག་པོ་ཟེར་མཁན་ཡོད་མ་རེད་བ། དེ་རིང་གི་བྱས་ན་རྫོང་གཅིག་གི་སོ་ཆེ་མ་གཏོགས་ག་གེ་མེད་དུས་ད། ད་ཕལ་ཆེར་སྟབས་བདེ་པོ་ཞིག་བཅུན་དགོས་བྱུང་ན་བཅུན་བདེ་པོ་ཞིག་ཆགས་དུས་ཡོག་སོ་ཆགས་དུས་ད། ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱིས་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ། ད་ང་གང་ལྟར་བཙོན་ཁང་དེ་ནང་ལ་ཤི་དགོས་བྱུང་ན་ལས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་མ་ཐུབ་ན་རྩ་བ་ཉིད་ནས་འགྲིག་མ་སོང་ཞེས་བྱས། ཁོ་རང་གི་ཚ་བོ་ད་ལྟ་ང་ཚོ་བྱང་ཆུབ་འོད་ཡོད་རེད་པ། བྱང་ཆུབ་འོད་ཅིག་ཉི་མ་གཅིག་ལྷ་བླ་མ་ཡེ་ཤེས་འོད་ཡི་གེ་བཙོན་ཁང་ལ་བཅུག་ཞུ་ཡོད་ན་སྐོར་རྒྱག་ག་འགྲོ་དུས་དུ། ཨ་ནི་ཤིན་ཅང་གི་རྒྱལ་པོ་དེས་བྱང་ཆུབ་འོད་ལ་ཡང་རེ་བ་བཏོན་པ་རེད། སྲས་ཁྱེད་རང་གི་ཨ་ཁུ་ཚོ་ཞིག་ཁྱེད་རང་གི་ཨ་ཁུ་ཆེ་ཆུང་ཚོ་ཞིག་ཁྱེར་ཤོག་ད། ཨ་ནི་ཁོ་ལས་དགོས། གོ་ནས་རྐང་པ་ཕུ་ཏོ་ཡོད་དུ་ཉོ་གི་དེ་འདྲའི་གི་མིའི་གཟུགས་པོའི་ཕར་ཞེང་ཁའི་ཆེ་ཆུང་དེ་ག་ཚོད་བྱས། ཡང་མང་ཆེ་ཆུང་གི་དེ་ག་ཚོད་བྱས་དུ་ཉོ་གི་དེ་འདྲའི་གི་སྲས་ཀྱི་ཆེ་ཆུང་དེ་ག་ཚོད་ཁྱེར་ཤོག་ད། ཡེ་ཤེས་འོད་ལས་དགོས། ཁྱེད་རང་ཨ་ཁུ་ལས་དགོས། དེ་མ་གཏོགས་རེ་བ་རྩ་བ་ཉིད་ནས་མ་རྒྱག་ཁོས་བསམ་དོན་དུ་ཡི་གེ་ནང་ལ་གཏོར་མ་དེ་བྱས། ཉེས་རྡུང་བཏང་། དེ་ཚོའི་བར་ལ་ཤི་འགྲོ་གི་རེད་བསམ་གྱི་ཡོད། ཤི་སོང་ན་པཎྜི་ཏ་གདན་འདྲེན་ཞུ་ཐུབ་ཀྱི་མ་རེད་བསམ་དེ་རེད་ད། བསམ་དེ་རེད། ཕ་གིའི་ཕ་གིའི་ཡང་ཁ་ཆེའི་ཆོས་བྱས་ཁ་ཆེ་ཞེ་པོ་ཅིག་དར་ཁྱབ་བྱས། ཁ་ཆེ་ཞེ་པོ་ཅིག་ངར་བསྡད་པའི་ཁ་ཐུག་དེ། དཔེ་ཤུགས་ཆེན་པོ་ཞེ་པོ་བྱེད་བསྡད་པའི་ཁ་ཐུག་དེ་རེད། དེ་འདྲའི་ཅིག་ལ་དུས་ཚོད་ཁ་ཐུག་བརྒྱབ་སོང་བ་རེད། སྐྱབས་སུ་མཆི། ད་དེ་དུས་དུ་བ་བྱང་ཆུབ་འོད་སྤུ་གུ་རེད་ད། ལོ་17་རེད། སྤུ་གུ་སྤུ་རྐྱང་རེད། ད་དཔེ་ག་ས་ག་ལ་གསེར་བཙལ་ག་ཕྱིན་བྱས། ཉི་མ་གཅིག་ལ་གཅིག་བཙལ་འདུག་ད་གཞུག་གུ་རྐང་པ་ནས་སྐེ་ཕི་ཏོག་གི་ཐིག་ཚིག་གཅིག་ཆེ་ཆུང་ཞིག་རག་འདུག་ག་ད་ལྟ་ཕལ་ཆེར་ཨ་ཁུ་སླེབས་ཀྱི་རེད་བསམ་བྱས་བསམ་བློ་བཏང་བྱས། ཡེ་ཤེས་འོད་ད་ཁོ་རང་ཨ་ཁུ་རེད་པ། ཁོ་རང་ཁུ་བོ་རེད། ཨ་ཁུ་རེད། ཨ་ཁུ་སླེབས་ཀྱི་རེད་བསམ་བྱས་བྱས་ཡི་གེ་བླུག་ག་འགྲོ་དུས་ད། ཡང་ཤིན་ཅང་རྒྱལ་པོ་དེ་མགོ་བདེ་པོ་བརྩིས་བྱས། ད་ལྟ་ཡེ་ཤེས་འོད་དགོངས་པ་རྫོགས་བསྡད་ཡོད་མ་རེད། ཡེ་ཤེས་འོད་དགོངས་པ་རྫོགས་བསྡད་མ་རེད། གོས་ཆེ་ཆུང་ཙམ་ཞིག་ཁྱེར་ཤོག་ཨ་ནི་ངས་ལེན་དགོས། ད་དེ་ཚོའི་བར་ལ་བཀྲོངས་དགོས་བསམ་བསྡད་ཡོད། ད་ང་ད་ཁོའི་དམིགས་ཡུལ་གཅིག་ལ་ཡོད་དུས་དེ་བོད་ལ་སངས་རྒྱས་ཀྱི་ཆོས་དར་བཅུག་མ་བཅུག་ཡ་དེ་དེར། དཀའ་ལས་དེ་འདྲ་རྒྱབ་ཤོག་ད། བོད་པའི་ཆོས་རྒྱལ་ཚོས། གཞུག་གུ་གཞུག་གུ་དེ་གཅིག་གསེར་བཙལ་ནས་གཅིག་ཤུགས་ཆེན་པོ་ཞིག་མ་རག་བྱས། གོས་ཆེ་ཆུང་དེ་རྩ་བ་ཉིད་ནས་མ་རག་བྱས། ཡོད་པར་དེ་གི་གང་ཕུལ་ཚར་བྱས། ཉི་མ་གཅིག་གཅིག་སྐོར་རྒྱག་ག་འགྲོ་དུས་ད། ད་ཡེ་ཤེས་འོད་སྐྱོ་པོ་ཞིག་ཆགས་དུས་སྐུ་གཟུགས་དཔེ་བྲིས། སྐམ་པོ་སྐམ་པོ་ཆགས། ནག་པོ་ནག་པོ་ཆགས། ཨ་ནི་ཉེས་རྟགས་མང་པོ་སེ་དཔེ་ཞལ་རས་དོན་དག་གང་ལ་དཔེ་སྨུག་ཏིག་ཆགས། རྨ་བཟོས། རྐང་པ་བཅག་ལག་པ་བཅག་ཤ་ཅི་མྱངས་ནས། འབུ་གྲོག་མ་ཚུལ་ཤི་སོ་ཆགས་དུས། ཨ་ནི་ཅིག་སྤྱན་ད་ལྟ་མིག་གཅིག་ཀོ་དོང་ལ་ཤིང་ཐིབས་ཆེ་ད་ཉི་མ་མང་པོ་གཏོང་མ་རག་རེད་པ། དེ་འདྲ་ཅིག་གི་ཐོག་ནས་ཅིག་བྱང་ཆུབ་འོད་ད་ཁོ་རང་གི་ཚ་བོ། ང་ཚོ་བོད་པའི་ཅིག་རྒྱལ་རྒྱུད་རེད། འོ་ཁོ་རང་གི་ཚ་བོ་བྱང་ཆུབ་འོད་ཀྱིས། ཨ་ནི་ད་ཁྱེད་རང་པས་ད་དོན་ཚོ་ཞེ་པོ་ཅིག་རེད་ཤག་ད། ཁྱེད་རང་པས་ཁྱེད་རང་གི་རེ་བ་གཙོ་བོ་དེ། རྒྱ་གར་པས་ཅིག་ད། བི་ཀ་མ་ལ་ཤཱི་ལ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་འདྲེན་ཞུ་ཡ་དེ་རེད། ད་ངས་ཤི་སྲོག་ལ་ཐུག་གི་བྱུང་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་ཐུབ་པ་བྱེད་ཀྱི་ཡིན། ཨ་ནི་ཨ་ཁུ་ཁྱེད་རང་དཔེ་བློ་བདེ་པོ་བྱས་ནས་སྙིང་པོ་ཆེ་བྲང་འོག་ཏུ་བཅུག་ནས་བཞུགས་ཤིག་གསུངས་པ། སྙིང་ཆེན་པོ་བྲང་འོག་ཏུ་བཅུག་བྱས་དཔེ་བློ་བདེ་པོ་བྱས་ནས་སྡོད་ཤོག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་100%ཐམ་པ་དེ་རིང་ཁྱེད་རང་གི་མདུན་ལ་ཁས་ལེན་གྱི་ཡིན། ཤི་སྲོག་ལ་ཐུག་གི་བྱུང་ན་ལས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་ཐུབ་པ་བྱེད་ཀྱི་ཡིན། གདན་འདྲེན་ཞུས་རྗེས་བོད་ལ་སངས་རྒྱས་ཀྱི་བསྟན་པ་སྤེལ་ཐུབ་པ་བྱེད་ཀྱི་ཡིན། ཕལ་ཆེར་ཁྱེད་རང་ཐར་ས་མ་རེད། ཁྱེད་རང་ཕལ་ཆེར་ཁོས་གློད་ས་མ་རེད། ཁོས་དཔེ་ཁ་འདྲ་མ་འདྲ་བཏགས་ཅིག་རྒྱལ་པོ་འདི་དཔེ་ཁ་འདྲ་མ་འདྲ་བཏགས་ནས་གཅིག་ཚང་དུས་ཐོག་ཡང་གཞན་དག་ཅིག་ལ་ཁ་བཏགས། གཅིག་ཚང་དུས་ཐོག་གཞན་དག་ཅིག་ལ་ཁ་བཏགས་ཅིག་གང་ལྟར་ད་ཁོའི་དམིགས་ཡུལ་གཙོ་བོ་གཙོ་བོ་དེ་ཁྱེད་རང་འདི་བཙོན་ཁང་དེ་ནང་ལ་ཡ་ཕལ་ཆེར་ཤི་བཅུག་མཁན་རེད་ཤག་ཨ་ནི་ཨ་ཁུ་ཁྱེད་རང་གིས་དེ་ལུགས་ཀྱི་བསམ་བཏང་རོགས་གྱིས། ཆོས་ཀྱི་དོན་དག་ལ་སྲོག་བཏང་གི་ཡོད་རེད། སེམས་ཁྲལ་རྒྱག་དགོས་མ་རེད། ང་ཚོའི་ལས་ཀ་དེ་བོད་ལ་སངས་རྒྱས་ཀྱི་ཆོས་དར་ཡག་གི་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད། སེམས་ཁྲལ་རྒྱབ་ཕངས་སེམས་བྱེད་ང་སྐྱོ་བ་ལ་ནས་ག་གེ་བསམ་དགོས་མ་རེད། ངས་ཁོ་ལ་དམག་བརྒྱབ་པས་ནི་ཐུབ་ས་རེད་གསུངས་པ་རེད། ངས་ཁོ་ལ་དམག་བརྒྱབ་ནས་ཁོ་གཏོར་བས་ནི་གཏོར་ཐུབ་ས་རེད། རེད་དེ་དམག་ས་དེ་མི་བསད་དགོས་རེད། ཆོས་ཀྱི་སྐད་ཆ་མ་རེད། ང་ཚོ་ད་ལྟ་པཎྜི་ཏ་གདན་འདྲེན་ཞུ་ཡག་དེ་ཆོས་ཀྱི་སྐད་ཆ་རེད་པ། དམག་ས་ནི་མི་བསད་དགོས་ན་མི་མང་པོ་ལ་འཚེ་བ་བྱེད་དུས་ཐོག་དེ་འགྲིག་གི་མ་རེད། སངས་རྒྱས་བཀའ་དང་འགལ་འགྲོ་གི་ཡོད་རེད། བཟང་པོ་རང་ཐབས་ཤེས་སྨོན་ལམ་རང་རྒྱབ་བྱས་འགྲོ་རྒྱུ་རེད་ཤག་མ་གཏོགས་ཅིག་གཞན་དག་ཐབས་ཤེས་ག་གེ་མི་འདུག་ཞེས་བྱས་དེ་ཞུས་འདུག་ག་བྱང་ཆུབ་འོད་བཀའ་མོལ་གསུང་ཐུབ་ཀྱི་ཡོད་མ། ད་ཉེས་རྟགས་ཞེ་པོ་ཟེར་ལྟོ་ག་བཏང་དཔེ་ཞེ་པོ་ཅིག་དེ་འདྲ་བྱས་འདུག་ད་བྱང་ཆུབ་འོད་ཀྱིས་གསུངས་འདུག་ག་ད་ངའི་ཚེ་ཚད་བྱས་ན་ད་ལྟ་འདི་ནས་ཕར་བྱས་ད་བྱང་ཆུབ་སེམས་དཔའ་སངས་མི་རྒྱ་བར་ལོ་10་བསྡད་ཐུབ་ཀྱི་རེད། ཚེ་ཚད་རང་བྱས་ན་ལོ་10་བསྡད་ཐུབ་ཀྱི་རེད། ད་ཡིན་ནའི་ད་རིང་མངོན་ཤེས་ཀྱི་འདུག་བལྟས་འདོད་དོ། ད་རིང་འདི་བཙོན་ཁང་འདི་ནང་ནས་ཐར་ས་མ་རེད། ད་ཡིན་ནའི་ང་འགྱོད་པ་ཁྱོན་ནས་མེད། ཆོས་ཀྱི་དོན་དག་ལ་སྲོག་བློས་བཏང་པ་ཡིན། ད་ལྟ་བར་དུ་ཐེངས་མ་མང་པོ་ཤི་བ་རེད་དེ། ཆོས་ཀྱི་དོན་དག་ལ་རྩ་བ་ཉིད་ནས་ཤི་མྱོང་མེད། ད་རེས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་ཡག་གི་ཆེད་དུ་ཨ་ནི་ང་ཤི་ཡག་བྱུང་བ་རེད། ཤི་གོ་ཆོད་དུས་ང་མ་སྐྱིད་པ་ག་གེ་ཅིག་མེད། ང་མ་སྐྱིད་པ་ཕར་བཤད་ན་དེ་རིང་ཚ་བོ་ཁྱེད་རང་གི་ཁ་ནས་སྐད་ཆ་དེ་འདྲ་ཞིག་གོ་འདོད་དོ། ང་དཔེ་ལྟོས་མཁན་ཡང་སྲིད་ཆགས་སོང་། ངའི་བསམ་པ་ལ་ཁྱེད་རང་དཔེ་གཅེས་ཕྲུག་ལངས་ཤོར། བོད་ཀྱི་སངས་རྒྱས་ཀྱི་བསྟན་པ། བོད་མི་རིགས་དེ་འདྲ་ལ་ཡང་བསམ་བློ་རྩ་བ་ཉིད་ནས་མ་གཏོང་མཁན་ཞིག་རེད་ཤག་བསམ་གྱི་དེ། ད་ཁྱོད་རང་ཞེ་པོ་ཅིག་བསམ་བློ་གཏོང་མཁན། དཔེ་མི་སྲིད་ཀྱི་སྤུ་གུ་གྲྭ་ས་མི་འདུག་དངོས་གནས་ཀྱི་དཔེ་ང་ཚོ་ཆོས་རྒྱལ་གྱི་དུས་ཚ་བསམ་བློ་ཞེ་པོ་གཏོང་ཐུབ་མཁན་གྱི་མི་བུ་ཆེ་མི་ཆེན་པོ་ཅིག་རེད་ཤག་ཁྱོད་རང་ལོ་ཆུང་ཆུང་རེད། ལོ་17་རེད་དེ། སྙིང་ཆེན་པོ་རེད་ཤག་ད་ཁྱོད་རའི་ལས་ཀ་དེ་མཐའ་འཁྱོལ་དང་ང་བཙོན་ཁང་འདི་ནང་ལ་ཤི་སོང་ནས་ག་གེ་ཕྱིན། ད་ཡིན་ན་ཁོ་ལ་ཡ། གསེར་མིའི་མགོ་ཙམ་ཅིག་ཕར་བཞག་ནས་གསེར་མཛུབ་གུ་ཙམ་ཞིག་ཁོ་ལ་མ་སྤྲོད། ད་གསེར་རྙེད་སོང་དེ་གའི་ཕར་རྒྱ་གར་ལ་འཁྱེར་བྱས། ཇོ་བོ་རྗེ་གདན་འདྲེན་ཞུ་གར་རྒྱུགས། ཁོས་ཡང་གསེར་མགོ་ཙམ་ཅིག་རག་ནས་ལས་ཡང་དེའི་གཞུག་གུ་དེ་རྒྱུ་མཚན་གཞན་དག་བཤད་ཀྱི་རེད། གང་ལྟར་ཁོའི་བསམ་བློ་ནང་ལ་ཡང་བོད་ལ་སངས་རྒྱས་ཀྱི་བསྟན་པ་མ་དར་རོགས་བྱས་ན་བསམ་ཚུལ་དེ་རེད། ད་ང་ཚོས་ཁོ་ལ་ཁ་གཏད་བཅག་ནས་བསད་ནས་འདི་མེ་མདའ་ཁྱེར་ནས་འདི་འདྲ་བྱས་ཏེ་འགྲིག་གི་མ་རེད། ང་ཚོ་ཆོས་ཀྱི་སྐད་ཆ་རེད། ད་ང་ཚོས་སྨོན་ལམ་རང་རྒྱབ་བྱས་གང་ལྟར་ང་ཚོའི་ལས་ཀ་འདི་ཕྱོགས་ངོས་དེ་ནས་བོད་ལ་སངས་རྒྱས་ཀྱི་ཆོས་དར་བ་བྱེད་དགོས་ཀྱི་ཡོད་ད། བྱས་བྱས། ད་ཁྱེད་རང་དཔེ་ང་དེ་རིང་སྐྱིད་པོ་ཞེ་པོ་ཅིག་བྱུང་། ད་ཚ་བོ་རང་གི་སྐད་ཆ་དེ་འདྲའི་བཤད་ཀྱི་རེད་བསམ་ས་རྩ་བ་ཉིད་ནས་མེད། ད་ང་དཔེ་བློ་བདེ་པོ་བྱས་བསྡད་བྱུང་གི་དཔེ་ཆེན་ཇོ། ཁྱེད་རང་གི་བསམ་དེ་འདྲ་གཏོང་དང་ཇོ་བོ་རྗེ་གདན་འདྲེན་ཞུ་ཐུབ་ཀྱི་རེད། མ་འོངས་པ་ན་ཇོ་བོ་རྗེ་དང་ཞལ་མཇལ་སོང་ན། ངས་དེ་རིང་ཟེར་གྱི་སོང་ལབ་ཨ། ངས་ཁྱེད་རང་གི་དོན་དག་ལ་ཡ། གར་ལོག་རྒྱལ་པོའི་ལག་པ་ལ་སྲོག་སྤྲད་པ་ཡིན་ད་ཟེར་བྱས། དེ་འདྲས་ལབ། ཇོ་བོ་རྗེ་བྱང་ཆུབ་སེམས་དཔའ་སོང་ཙང་ཕེབས་མོ་ངས། ད་ཁྱེད་རང་རྒྱུགས། ད་གསེར་བཙལ་བྱས་རྩ་བ་ཉིད་ནས་ང་ལ་སྐོར་རྒྱག་ག་མ་ཡོང་རོགས་བྱེད། ང་ཤི་རྒྱུ་དཔེ་ཐག་བཅད་ཚར་བ་ཡིན། ང་རེ་ཧ་གོ་གི་ཡོད། བཙོན་ཁང་དེ་ནང་ལ་ཤི་ས་རེད། ད་རེས་ཐར་ས་མ་རེད། གསེར་ཕར་རྒྱ་གར་ལ་ཁྱེར་བྱས་པཎྜི་ཏ་གདན་འདྲེན་ཞུ་བར་རྒྱུགས་ཞེས་བ་ད་དེ་ཞུ། དེ་ནས་བྱང་ཆུབ་འོད་ཕི་ནས་ཚུར་བཙོན་ཁང་སྒོ་འགྲམ་ལ་མར་ཐོན་དུས་ཨ་ནི་ཡིན་ནའི་ཡེ་ཤེས་འོད་ཀྱིས་སྐད་རྒྱག་གི་ཡོད། བོད་ལ་སངས་རྒྱས་ཀྱི་ཆོས་དར་བར་ཤོག་ཇོ་བོ་རྗེ་གདན་འདྲེན་ཞུ་ཐུབ་པར་ཤོག་ཟེར་ནས་སྐད་རྒྱབ་ནས་དཔེ་བཙོན་ཁང་ནང་ལ་སྐད་རྒྱབ་ནས། སངས་རྒྱས་ཀྱི་ཆོས་དར་བར་ཤོག་བོད་ལ་བསྟན་པ་དར་བར་ཤོག་ཟེར་ནས་དེ་འདྲའི་བྱས་བྱས་ཨ་ནི་སྐད་རྒྱབ་བྱས་ཨ་ནི་ཐུགས་སུ་དགོངས་པ་རྫོགས་པ་རེད། གང་ལྟར་ད་ལྟོགས་ཤི་སོགས་ཐེབས། ལྟོགས་ཤི་དང་ཉེས་རྡུང་འོག་ལ་འདུག་བྱས་བྱས་ད་སྐུ་སྲོག་དཔེ་ཆ་ཚང་བློས་བཏང་བ་རེད། ད་འདི་གའི་གནས་ཚུལ་དེ་གའི་གང་ག་བྱང་ཆུབ་འོད་ཀྱི་ཐུགས་ལ་དཔེ་གསལ་པོ་ཞེ་པོ་ཅིག་འཆར་འདུག་རེད་པ། ཁོ་རང་གི་ཨ་ཁུ་ག་འདྲས་གྲོངས་ཡོད་མེད། བོད་ཀྱི་རྒྱལ་པོ། རྒྱ་བརྩོན་འགྲུས་སེང་གེ་དེ་དུས་རྒྱ་གར་ནས་ཚུར་ཕེབས་རྗེས་བོད་ཀྱི་རྒྱ་བརྩོན་འགྲུས་སེང་གེ་ཁོ་རང་དགོན་པ་ལ་ཡར་ལྷོད་ལྷོད་ཅིག་བཞུགས་བསྡད་ཡོད་རེད། མངའ་རིས་ལ་རེད། བྱང་ཆུབ་འོད་ཀྱིས་ཕར་ཕྱིན་རྗེས་ཕེབས་རོགས་ཟེར་ནས་ཕལ་ཆེར་ཕན་ཐོགས་ཁག་པོ་མ་རེད། ཁག་ཡོད་མ་རེད། ད་རྒྱ་གར་ལ་འགྲོ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཞལ་བཞེས་ཐོབ་བསྡད་ཡོད་མ་རེད། དེ་སྔོན་ཉིད་ལ་ཡང་ལོ་ཙཱ་བ་རིན་ཆེན་བཟང་པོ་བཏང་བ་རེད་དེ་ཞལ་བཞེས་མ་ཐོབ་པ་རེད། རྒྱ་བརྩོན་འགྲུས་སེང་གེ་བཏང་རྗེས་ཨ་ནི་རྒྱ་བརྩོན་འགྲུས་སེང་གེ་ལ་གཞན་དག་ཁ་ཁ་མ་ལབ་བྱས་ད་རྒྱ་བརྩོན་འགྲུས་སེང་གེ་ལ་དཔེ་ཁྲི་མཐོ་པོ་ཞིག་བརྒྱབ། དངོས་གནས་བྱས་ན་ཁོ་རང་རྒྱལ་པོ་རེད་པ། རྒྱ་བརྩོན་འགྲུས་སེང་གེ་མང་ཚོགས་རེད་པ། རྒྱ་བརྩོན་འགྲུས་སེང་གེ་ལ་ཁྲི་མཐོ་པོ་ཞིག་བརྒྱབ། རྒྱ་བརྩོན་འགྲུས་སེང་གེ་དེ་ག་འདྲ་བཞུགས་བཅུག་ཁོ་རང་མ་གི་འོག་མ་གི་དེ་མི་ནས་ཡང་ཕྱག་གསུམ་བཙལ་བྱས། ཨ་ནི་ངུ་གིན་ངུ་གིན། ཨ་ཁུས་སྲོག་བློས་ག་འདྲ་བཏང་ཡོད་མེད། གར་ལོག་རྒྱལ་པོས་སྡུག་ཅག་ག་འདྲ་བྱས་ཡོད་མེད། ཨ་ཁུ་ཉེས་རྡུང་ག་འདྲ་བཟས་ཡོད་མེད། ལྟོགས་ཁ་ག་འདྲ་སླེབས་ཡོད་མེད། དེ་གའི་ཐམས་ཅད་ལོ་གང་ག་བོད་ལ་སངས་རྒྱས་ཀྱི་ཆོས་དར་ཡག་གི་ཆེད་དུ་ཡིན་དེ་མིན། དེ་གའི་ཆ་ཚང་ཞུས་རྗེས། ད་ཁྱེད་རང་རྒྱ་གར་ལ་ཕེབས་རོགས་ཞེས་ཟེར་དུས་དུ། རྒྱ་བརྩོན་འགྲུས་སེང་གེ་ག་གེ་ཞུ་ཡ་བསྡད་ཤོག་མ་རེད། མིག་ཆུ་ཏག་ཏག་གང་གང་བྱས། ལགས་སོ་ཟེར་ཡ་ཅིག་མ་གཏོགས་ཅིག་གིས་གཞན་དག་ག་གེ་ཞུ་ཡ་མ་བྱུང་བ་རེད། རྒྱ་བརྩོན་འགྲུས་སེང་གེ་ལ་ཡང་གསེར་མང་པོ་ཞེ་པོ་ཅིག་བསྐུར། བྱང་ཆུབ་འོད་ཀྱིས་ད་སྤུ་གུ་ལོ་17བྱེད་རྒྱུ་དེ་ལས་ཀ་བྱེད་ཀྱི་ཡོད་ད། གསེར་མང་པོ་ཞེ་པོ་ཅིག་བསྐུར། དགེ་ཕྲུག་ལྔ་དྲུག་བཏང་བྱས་ནས་རྒྱ་བརྩོན་འགྲུས་སེང་གེ་ཕ་གིར་རྒྱ་གར་ལ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་བར་བཏང་བ་རེད། ད་དེ་ནས་ཕར་ཕེབས་དུས་དུས་སྤྱན་རས་གཟིགས་ཀྱི་སྤྲུལ་པ་མི་དཀར་པོ་ཅིག་ག་དུས་ཡིན་ནའི་རོགས་པ་གནང་གི་ཡོད་རེད། ཇག་པ་དེ་འདྲས་ཐུག་འགྲོ་བྱེད་དུས་དུས་ཡང་ལམ་ཁ་གཞན་དག་དེ་ནས་ཁྲིད་འགྲོ་བའི་བཟོ་འདྲ་བྱས་བྱས་ཞེ་པོ་ཅིག་ད་རོགས་པ་གནང་གི་ཡོད་རེད། ཧ་ལས་པའི་རོགས་པ་གནང་གི་ཡོད་རེད། ད་དེ་ནས་ཕར་ཕེབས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 ་ཟླ་བ་མང་པོ་ཕེབས་པའི་རྗེས་ལ་ཡང་ཕ་གིར་ཉི་མ་གཅིག་བི་ཀ་མ་ལ་ཤཱི་ལའི་དགོན་པ་དེ་ལ་འབྱོར། ད་དགོན་པ་དེ་ལ་འབྱོར་བའི་ཉི་མ་དང་པོ་ཉིན་ཀ་དེ་མཚན་ནག་གུང་ལ་ཕྱི་པོ་ཅིག་ལ་འབྱོར་འདུག་ག་དགོན་པ་ལྕགས་རི་ཕྱེ་བྱས་སྒོ་རྒྱབ་ཞུ་དུས་ད་དགོང་དག་འགྲོ་མ་ཐུབ་པ་རེད། ཨ་ནི་ཨིན་ཆུང་ཆུང་ཆུང་ཅིག་དེ་ནས་མར་རྒྱ་གར་གྱི་ཨིན་ཆུང་ཆུང་ཆུང་ཅིག་དགོན་པ་དེའི་གྲྭ་པ་ཆུང་ཆུང་ཅིག་ཕལ་ཆེར་ལོ་བདུན་བརྒྱད་དེ་འདྲ་མེད་འགྲོ། རེད་ཅེས་དེ་ནས་མར་དོན་ཡོང་བྱས་ད་སྤྱན་རས་གཟིགས་སྤྲུལ་པ་རེད། བོད་སྐད་ཀྱི་ཐོག་ནས་ཁྱེད་རང་ཚོ་ག་ནས་ཡིན་པ་ཞེས། ག་ཞིག་ཡིན་པ་ཞེས་བྱས། དེ་དྲིས་དུས་དུ་ཟླ་བ་མང་པོ་བོད་སྐད་གོ་མྱོང་ཡོད་མ་རེད་པ། ལྷག་པར་དུ་རྒྱ་གར་གཅིག་གི་གྲྭ་པ་ཆུང་ཆུང་ཁ་ནས་བོད་སྐད་རྒྱག་དུས་དུ་ཀ་ཏ་རེ་ཆོས་བྱས་ཁ་ནས་ཤོར་སོང་བ་རེད། ང་ཚོ་ཇོ་བོ་རྗེ་གདན་འདྲེན་ཞུ་མཁན་ཡིན། སེམས་ནང་ལ་ཡོད་རེད་པ། ད་ལམ་སང་ཤོར་སོང་བ་རེད། ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་ཚོས་བཤིག་བྱས་ཁྱོན་ནས་མ་ལབ་ལ། ཇོ་བོ་རྗེ་གདན་འདྲེན་ཞུ་མཁན་ཡིན་ཟེར་ནས་རྒྱ་གར་གྱི་དཀྱིལ་ལ་མ་ལབ་མ་གཏོགས་ཅིག་གསོད་ཡག་ཉེན་ཁ་ཡོད་ད། རྒྱ་གར་ཞེ་པོ་ཅིག་གི་ཇོ་བོ་རྗེ་ཟེར་དུས་རྒྱ་གར་ཡོངས་རྫོགས་ལོ་གང་ག་སྙིང་གི་ནོར་བུ་ལྟ་བུ་དེ་རེད། ཇོ་བོ་རྗེ་བོད་ལ་གདན་འདྲེན་ཞུས་ཟེར་དུས་ད་དཔེ་སྐྱིད་དང་ནག་པོ་ཆོས་པ་རེད་ཟེར། སེམས་ཐག་ད་སྲོག་ཕལ་ཆེར་ཤོར་ག་འདུག་སླེབས་ཡོད་རེད། ལྷག་པར་དུ་བི་ཀ་མ་ལ་ཤཱི་ལའི་གནས་བརྟན་ར་ག་ན་ར་ཁྱོན་ནས་ཁས་ལེན་གྱི་ཡོད་མ་རེད། དེ་སྔོན་ཉིད་ལ་ལོ་ཙཱ་བ་རིན་ཆེན་བཟང་པོ་ཞེ་དྲག་ཞུས་པ་དེ་ཁྱོན་ནས་ཁས་ལེན་ཤོར་མ་རེད། ཉི་མ་གཅིག་ཕ་གིར་དེ་དུས་ཕ་གིར་རྒྱ་བརྩོན་འགྲུས་སེང་གེ་ཕ་གིར་ཕར་ཕེབས་བྱས་ཨ་ནི་ཉི་མ་གཅིག་ཇོ་བོ་རྗེ་མཇལ་འདུག་ག་ཇོ་བོ་རྗེ་མཇལ་དུས་དེ་དུས་ཨ་ནི་ཇོ་བོ་རྗེ་ལ་ཡང་གསེར་དེ་གའི་ཆ་ཚང་ཕུལ། ཨ་ནི་ཇོ་བོ་རྗེ་སྐུ་མདུན་དེ་མར་པུས་མོ་བཙུགས་བྱས་དཔེ་ཕྱག་གསུམ་འཚལ་པུས་མོ་བཙུགས་བྱས་ཨ་ནི་ངུ་གིན་ངུ་གིན་བོད་ཀྱི་རྒྱལ་པོས་ལན་ག་འདྲ་ག་འདྲ་བསྐུར་ཡོད་མེད། གར་ལོག་རྒྱལ་པོས་ཤིན་ཅང་གི་རྒྱལ་པོའི་སྡུག་པོ་ག་འདྲ་ག་འདྲ་བཏང་ཡོད་མེད། བོད་ཀྱི་རྒྱལ་པོ་སྲོག་ག་འདྲ་ག་འདྲ་སྤྲད་ཡོད་མེད། དེ་གའི་ཆ་ཚང་ཞུས་བྱས། ཨ་ནི་གང་ལྟར་བྱས་ན་ཇོ་བོ་རྗེས་སྤྱན་ཆབ་བསིལ་བྱས་དཔེ་ཐལ་མོ་སྦྱར་བྱས། བོད་ཀྱི་རྒྱལ་པོ་དེ་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཅིག་རེད་ཤག་ཟེར། དེ་འདྲའི་མེད་ན་ཅིག་ཆོས་ཀྱི་དོན་དག་ལ་སྲོག་བློས་གཏོང་ཐུབ་ཡ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། དེའི་ནང་ནས་ཀྱང་ད་ལྟ་དེ་ད་ལྟ་རྒྱལ་པོའི་བུ་ཆུང་ཆུང་དེ་བྱང་ཆུབ་འོད། དེ་ཞེ་པོ་ཅིག་རེད་ཤག་བྱང་ཆུབ་སེམས་དཔའི་སྤྲུལ་པ། ད་ག་འདྲས་བྱེད་དགོས་རེད་ཟེར། ང་ནི་འདི་ནས་ཕྱིན་པ་ཡིན་ན་ནི་རྒྱ་གར་ས་ཆ་སྟོང་པ་ཆགས་འགྲོ་གི་ཡོད་རེད། མ་གཞི་ནས་ནི་བོད་པ་ཚོ་སྙིང་རྗེ། ད་ག་འདྲས་བྱེད་དགོས་རེད། ད་མ་རེད། ད་ངས་དོ་དགོང་རྗེ་བཙུན་སྒྲོལ་མ་ལ་བཀའ་འདྲི་ཞུ་གི་ཡིན་ཟེར་ནས་འོ་ད་དེ་འདྲས་གསུངས་པ་རེད། རྗེ་བཙུན་སྒྲོལ་མ་ལ་ཡང་དོ་དགོང་མཎྜལ་ཕུལ་བཀའ་འདྲི་ཞུ་དུས་རྗེ་བཙུན་སྒྲོལ་མས་བོད་ལ་རྒྱུགས་ཤོག་བོད་ལ་ཕྱིན་ན་སངས་རྒྱས་ཀྱི་ཆོས་ལ་ཡང་ཕན་ཞེ་པོ་ཅིག་ཐོགས་ས་རེད། དཔེ་མི་སྲིད། མ་འོངས་པ་ན་ཁྱེད་རང་གི་དགེ་ཕྲུག་ལ་ཡང་ཇོ་བོ་བཀའ་གདམས་པ་ས་རྩ་ཆེན་པོ་ཞེ་པོ་ཅིག་སྤུས་དག་པོ་ཞེ་པོ་དེ་འདྲ་སངས་རྒྱས་ཀྱི་བསྟན་པ་དངོས་གནས་དཔེ་རྨང་ནས་བདག་པོ་རྒྱབ་ཡིན་གྱི་དེ་འདྲས་ཀྱི་ཅིག་རྩ་ཆེན་པོ་དེ་འདྲས་ཡོང་ས་རེད། ཡིན་ན་ཡང་བོད་ལ་ཕྱིན་པ་ཡིན་ན་ལོ་ཚེ་20ཐམ་པས་ཉུང་འགྲོ་བ། བོད་ལ་མཁའ་རླུང་མཐོ་པོ་རེད། ཟ་རྒྱུ་དེ་རྒྱ་གར་ནང་བཞིན་གྱི་ཅིག་ཤིང་ཏོག་དེ་འདྲ་འདྲ་མ་འདྲ་མང་པོ་ཟ་ཡོད་མ་རེད། ཡང་ལུང་ས་དང་སོག་ལུང་ས་དེ་ཚོ་ཉུང་ཉུང་ཆགས་བསྡད་ཀྱི་ཡོད་ཙང་བོད་ལ་ལོ་20ཐམ་པའི་ཚེ་ཐུང་འགྲོ་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་རེད། བོད་ལ་ཕྱིན་ནས་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ཞིག་དང་སེམས་ཅན་ལ་ཕན་ཐོགས་པ་བྱུང་ན་ཚེ་ལོ་20མ་དགོས་ཚེ་ག་ཚོད་ཐུང་ཕྱིན་ནའི་ལས་འགྲུབ་ཀྱི་ཡིན་གསུངས་འདུག་ག་དེ་འདྲའི་ཅིག་ཡོད་ད་བྱང་ཆུབ་སེམས་དཔའ་ཟེར་མཁན་དེ། ཕ་གིའི་སེམས་ཅན་གྱི་དོན་དག་སྒྲུབ་ཡ་ཅིག་དང་ཕ་གིའི་མི་ལ་ཕན་ཐོགས་ཡག་གི་དོན་དག་ཅིག་འདུག་ན་ཤོམ་རྐྱང་རེད། སོ་སོ་ཚེ་ཐུང་རུ་མོ་ག་འདྲ་མོ་ག་འདྲ་འགྲོ་གི་ན་ལ། ད་གིན་ང་ཚོ་ལྷ་བླ་མ་ཡེ་ཤེས་པས་ག་འདྲ་གསུངས་སོང་། འདི་བཙོན་ཁང་འདི་ནང་ལ་ཤི་བ་འདི་གཟི་བརྗིད་ཡིན་གསུངས་སོང་ང་། པཎྜི་ཏ་གདན་འདྲེན་ཞུ་ཡག་གི་ཆེད་དུ་ཤི་བ་རེད་ཞེས་བྱས་དེ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གཅིག་འདུག་ཨ། དེ་དུས་དུ་བི་ཀ་མ་ལ་ཤཱི་ལའི་དགེ་བསྐོས་གནང་བསྡད་རེད། ལྡེ་མིག་མང་པོ་བདག་པོ་རྒྱག་དགོས་པ་རེད། ཁག་པོ་ཞེ་པོ་ཆགས་འདུག་ལམ་སང་རྩིས་སྤྲོད་དགོས་བྱུང་ན་ལས། ཨ་ནི་ཅི་ཅི་ཅིག་ལ་གནས་མཇལ་འགྲོ་གི་ཡིན། མ་མ་མ་ལ་གནས་མཇལ་འགྲོ་གི་ཡིན་ཟེར་ནས་ཕར་ཙམ་ཕྱིན། ཡང་ཚུར་ལོག་ཕེབས་ཡོང་། ཡང་ཕར་ཙམ་ཕྱིན་ཚུར་ལོག་ཕེབས། ང་ཚོ་ནས་ནི་དཔེ་ཁ་ཐུག་བོད་ལ་ཕེབས་ཡོང་བ་རེད། ད་ཕ་གི་གནས་བརྟན་ར་ག་ཨ་ན་ཏྲ་ལ་ཡ། རྒྱ་བརྩོན་འགྲུས་སེང་གེ་མགོ་སྐོར་སུ་བཏང་བྱས་ཚུར་གདན་འདྲེན་ཞུས་ཡོང་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། རྡོ་རྗེ་གདན་དང་དུ་བ་གནས་མཇལ་ལ་ཕེབས་མཁན་རེད་མ་གཏོགས་ཅིག་གི་ བོད་ལ་ཕེབས་མཁན་མ་རེད། སྟོན་པ་བཀའ་དྲིན་ཅན་མངོན་པར་རྫོགས་པའི་སངས་རྒྱས་ས་དུ་བ་གནས་མཇལ་ཕེབས་མཁན་རེད་མ་གཏོགས་གཅིག་གིས། མཆོད་མཇལ་ཕེབས་མཁན་རེད་མ་གཏོགས་གཅིག་གིས་བོད་ལ་ཕེབས་མཁན་མ་རེད། གཞུག་གུ་དེ་གནས་བརྟན་ར་ཧུ་ཨ་ན་ཏྲས་རྫ་ཞིག་འཚོལ་བསྡད་ཡོད་རེད། བི་ཀ་མ་ལ་ཤཱི་ལའི་གནས་བརྟན་གྱིས་རྫ་ཞིག་འཚོལ་བྱས། ཨོ་འདི་སྔོན་མ་ལོ་ཙཱ་བ་རིན་ཆེན་བཟང་པོ་ཕེབས་དུས་ཇོ་བོ་རྗེ་གདན་འདྲེན་ཞུ་ཡག་གི་སྐད་ཆ་ཅིག་ཡོད། རྒྱ་བརྩོན་འགྲུས་སེང་གེ་དང་དུ་བ་བོད་ཕྲུག་མང་པོ་ཞིག་སླེབས་བསྡད་ཤག་ཨོ་ཁོ་ཚོས་ག་རེ་བྱེད་ཀྱི་ཡིན་ད། ཇོ་བོ་རྗེ་གདན་འདྲེན་ཞུ་ཡག་རྩིས་རྒྱག་གི་མེད་འགྲོ། ཉི་མ་གཅིག་ཁོ་ཚོ་གང་ག་ཡར་བསྐོང་བྱས་སྐད་ཆ་དྲིས་པ་རེད། ད་ཁྱེད་རང་ཚོ་གསལ་པོ་ཞུ་ཤོག་ག་རེ་ཡིན་པ། ཇོ་བོ་རྗེ་མཆོད་མཇལ་ཡིན་པ། ཇོ་བོ་རྗེ་བོད་ལ་གདན་འདྲེན་ཞུ་ཡིན་པ། ད་དེ་དུས་ཐོག་པཎྜི་ཏ་ཚོ་ཞེ་པོ་ཅིག་རེད་ཤག་ཨ་ནི་དྲང་པོ་དྲང་བཞག་ཞུས་སོང་ང་། ད་ཇོ་བོ་རྗེ་གདན་འདྲེན་ཞུ་ཡ་རང་ཡིན། བོད་ཀྱི་རྒྱལ་པོ་དེ་ཚོ་དཔེ་ཅིག་ག་ལོག་རྒྱལ་པོའི་འོག་ལ་སྲོག་བཏང་བཏང་བཏང་མ་དེ་དེ་གའི་གང་ག་དེ་ཞུ་དུས། གནས་བརྟན་རཱ་ག་ཏྲ་ཁོ་རང་དཔེ་ཧང་སངས་ཅིག་ཨ་ན་ཏྲ་ཁོ་རང་ཧང་སངས། ད་བོད་ལ་ཡ། སངས་རྒྱས་ཀྱི་བསྟན་པའི་དོན་དག་ལ་རྒྱལ་པོ་བསམ་མི་ཁྱབ་པ་དེ་འདྲ་ཅིག་སྐུ་ལས་ད་ག་རུ་མ་ཅིག་བསྐྱོན་ཤག་ད་མ་རེད། ད་ཇོ་བོ་རྗེ་ངས་ལོ་གསུམ་དགོངས་པ་སྤྲད་དགོས་གསུངས་པར། ད་ཡང་ལོ་གསུམ་ལས་ཡོང་བར་ད། ཕར་ཤོག་ཚུར་ཤོག་ལམ་ཁ་ལ་ཡང་ལོ་གཅིག་ཙམ་ཞིག་འགོར་འགྲོ་ཤེས་ཀྱི་ཡོད་རེད། ལོ་གསུམ་དགོངས་པ་སྤྲད་དགོས་བཤད་ནས། གཞི་ནས་དགོངས་པ་དེ་གྲོལ་བ་རེད། རྒྱ་གར་མང་ཚོགས་དང་དེ་འདྲའི་མང་པོ་ཅིག་གིས་དེ་འདྲའི་བི་ཀ་མ་ལ་ཤཱི་གྲྭ་པ་མང་པོ་ཅིག་ལ་གནས་བརྟན་ཁོ་རང་གིས་ཅིག་ཨ་ཀ་ར་ཁོ་རང་གིས་གསལ་བཤད་གྱིས་བཤད། ངས་དགོངས་པ་སྤྲད་པ་ཡིན་ཞེས་ནས་ཇོ་བོ་རྗེ་བོད་ལ་འགྲོ། ངས་དགོངས་པ་སྤྲད་པ་ཡིན་ཞེས་བྱས། ཏོག་ཙམ་གདན་འདྲེན་ཞུ་ཐུབ་པ་རེད། སྐུ་ལས་ཞེ་པོ་ཅིག་དཔེ་བསམ་མི་ཁྱབ་པའི་སྐུ་ལས་ཤུགས་ཆེན་པོ་སྐྱོན་ཤོར་ད། ཇོ་བོ་རྗེ་ཕེབས་ནས་ཚུར་གདན་འདྲེན་ཞུས་པའི་ཁ་ཐུག་ལ་ཡ། དགུང་ལོ་61་རེད། དགུང་ལོ་གང་ལ་གང་འཚམ་ཕེབས་ཚར་རེད། ཁ་ལུང་གི་ཐོག་ནས་ཏག་ཏག་ཅིག་བསྡད་ཀྱི་མ་རེད་པ། དང་པོ་འཁྲུངས་ཀྱི་དུས་དང་ཁྱིམ་ཚང་འདི་རྒྱལ་པོའི་བུ་ཡིན་པ། བམ་འདི་རྒྱལ་པོའི་བུ། ཆ་རྐྱེན་ཅིག་ག་ས་ག་ནས་བོད་ལ་ཡིན་ཡ། རྩམ་པ་ཅིག་ཟས་པགས་ཚག་ཅིག་གོན། དགུན་ཁ་གངས་དང་འཁྱག་པ་བརྒྱབ། དེ་ཅིག་དཀྱིལ་ལ་ཡ། རྒྱ་གར་ཚ་བའི་ལུང་པ་ལ་ཡ་གོམས་གཤིས་ཆ་ཚང་འཇགས་བསྡད་རྒྱུ་གི་མི་ཅིག་དེ་ཡོང་ཅིག་སངས་རྒྱས་ཀྱི་བསྟན་པ་སྤེལ་དགོས་དུས་དཀའ་ལས་ག་གེ་ཙི་ཤོར་རེད། སྐུ་ལས་ཞེ་པོ་སྐྱོན་ཤོར་ད། ད་ཧ་ལས་པའི་སྐུ་ལས་ཤུགས་ཆེན་པོ་སྐྱོན་ཤོར་རེད། ག་དུས་ཡིན་ནའི་དེ་འདྲས་རེད་འདུག་ག་བོད་ལ་ཡང་སངས་རྒྱས་ཀྱི་ཆོས་དར་ཡག་དང་དེ་འདྲ་གི་དུས་ལ་ཆོས་རྒྱལ་རེད། ལོ་ཙཱ་བ་དེ་འདྲ་མང་པོ་ཞེ་པོ་ཅིག་སྐུ་ལས་སྐྱོན་ནས་ཧ་ལས་པའི་སྐུ་ལས་ཤུགས་ཆེན་པོ་སྐྱོན། སྐབས་རེ་སྐབས་རེ་ཡང་ཅིག་འདུག་བ་བར་ཆད་དེ་འདྲས་འཕྲད་ཅིག་བཀག་འགོག་འདྲ་བྱས་དེ་འདྲས་ཏན་ཏན་འཕྲད་དེ་ཡོད་ད། ད་ཕ་བུ་ཟེར་ཡག་དེ་ག་བ་ནས་ཡོང་ཆོག་གི་རེད་པ། སྐབས་གཅིག་ལ་གྲ་རྒྱས་པོ་ཡག་པོ་ཞེ་པོ་ཆ་རྐྱེན་ཆ་ཚང་ཚང་ཡིན་པའི་སྐབས་ཡོང་གི་རེད། སྐབས་གཅིག་ལ་ཡང་ཡང་དཔེ་བར་ཆད་ཀྱི་གཞན་དབང་དུ་ཤོར་བྱས་ད་འདྲ་མ་འདྲ་རེད་པ། འདྲ་མ་འདྲ་ཆགས་བསྡད་ཀྱི་རེད། བོད་ལ་ཡང་བསྟན་པ་སྔ་དར་ཁ་ཐུག་ལ་ཡང་མཁན་ཆེན་ཞི་བ་འཚོ་གདན་འདྲེན་ཞུས། སློབ་དཔོན་རིན་པོ་ཆེ་གདན་འདྲེན་ཞུས། སྤུས་དག་པོ་ཤོག་ད་བོད་ཀྱི་དཔེ་ཅིག་ལོ་རྒྱུས་ཀྱི་ནང་ནས་ད་དཔེ་རྩེར་སོན་འདྲ་ཧ་ལམ་འདི་འདྲ་བ་ཅིག་བྱུང་མྱོང་མེད་པ་ལྟ་བུ་ཅིག་སྒང་ལ་ཕྱིན་པ་རེད། དཔལ་འབྱོར་རེད། རིག་གནས་རེད། དཔེ་ཡར་རྒྱས་ཤུགས་ཕྱིན་ནས་དེ་འདྲ་ཅིག་སྒང་ལ་ཕྱིན་པ་རེད། ད་དེ་ནས་མར་མར་སྐྱོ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 ར་ཕྱིན་བྱས། ཨ་ནི་གཞུག་གུ་དེ་གླང་དར་མ་ཁ་ཐུག་ཏུ་སླེབས་དུས་ད་ཉིན་དེ་ཉིན་མི་རྟ་སོ་དེ་གསུམ་ཁུངས་ལུང་བསྒྱུར་ནས། ཟ་རྒྱུ་འཐུང་རྒྱུ་བེར་བྱས་ནས་ལྟ་ཡ་ཡོད་མ་རེད། འབངས་མི་སེར་ལ་སེམས་སྐྱིད་པོ་བྱས་ནས་ལྟ་ཡ་ཡོད་མ་རེད། ཆོས་ཡོན་ཏན་སྦྱང་ཡ་བྱས་ནས་ད་ག་གེ་གཅིག་ལ་ལྟ་སོ་མེད་དུ་ཆོས་ཆེ་བཟོས་ཞབས་ལ་གླང་དར་མས། ཧ་ལམ་དམྱལ་བ་ལ་དེ་ལས་སོ་ཆེ། སྡུག་རྐྱང་རྐྱང་བཏང་སྡོད་ཡ་ཅིག་མ་གཏོགས་ཅིག་ག་གེ་ཅིག་མེད་པ་བཟོས་བྱས། གཞུག་གུ་དེ་འོ་དེ་འདྲ་ཅིག་སྒང་ལ་ཕྱིན་པ་རེད། བོད་པའི་ལོ་རྒྱུས་དེ། འདུག་སེ་གདན་འདྲེན་ཞུས་ནས་དཀའ་ལས་རྒྱབ་རྒྱུ་ཆགས་བསྡད་ཀྱི་ཡོད་ད། བྱས་ཙང་ང་ཚོ་ཏོག་ཙམ་དགོངས་པ་བཞེས་ཡ་འདི་ལམ་རིམ་འདི་ལས་སླ་པོ་རྩ་བ་ཉིད་ནས་མ་རེད་ད། ཇོ་བོ་བཀའ་གདམས་པ་ཟེར་ཡ་འདི་ལ་བཀའ་གདམས་པ་འདི་ལ་གཉིས་རེད་བ། བཀའ་གདམས་རྙིང་པ་དང་བཀའ་གདམས་གསར་མ་ཟེར། བཀའ་གདམས་གསར་མ་ཟེར་ཡ་འདི་དགེ་ལུགས་པ་དེ་རེད། རྗེ་བཙུན་སྒྲོལ་མས་ལུང་བསྟན་སོང་ངོ་། བོད་ལ་རྒྱུགས་དང་། མ་འོངས་པ་ན་ཇོ་བོ་བཀའ་གདམས་པ་ཟེར་ཅིག་གི་ད་དཔེ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་རྣམ་དག་ཞེ་པོ་ཅིག་ཡོང་ས་རེད། འགྲོ་རྐྱང་རྒྱུགས་ཤོག་ཕྱིན་འགྲོ་རྐྱང་ཕྱིན་ཟེར་ནས་ཞེ་པོ་ཅིག་ཕན་ཐོགས་པོ་ཡོང་ས་རེད་བཤད་བྱས། ད་ང་ཚོས་འདི་ཆོས་འདི་འདུག་སེ་དཀའ་ལས་བརྒྱབ་ནས་བྱུང་རྒྱུ་རེད་མ་གཏོགས་ཅིག་སྐྱེ་བོ་རྒྱགས་པ་ཅིག་གི་ཐོག་ནས་སླེབས་ཐུབ་རྒྱུ་རྩ་བ་ཉིད་ནས་མ་རེད་ད། བོད་ཀྱི་རྒྱལ་པོ་རེད། དེ་འདྲ་མང་པོ་ཅིག་གིས་སྲོག་བློས་བཏང་ནས་ཆོས་ཀྱི་དོན་དག་ལ་སྐུ་ལས་བསྐྱོན་བསྡད་ཀྱི་ཡོད། ཐ་ན་སྤུ་གུ་པ་བ་ཅིག་རེད་པ། ད་ག་ན་སྤུ་གུ་པ་བ་ཅིག་ཨ་ཁུ་ཅིག་གིས་སྲོག་བློས་བཏང་འདུག་སེ་གནང་བསྡད་ཀྱི་ཡོད་རེད་པ། ང་ཚོ་གྲྭ་པ་རེད་ཅིག་ཨ་ནི་དེ་ཚོ་ཏོག་ཙམ་ཅིག་རིག་པ་རེ་བསྒྲིམས་བྱས་དཔེ་ཆ་རེ་བལྟས་བྱས་ཆོས་ཉམས་ལེན་གྱི་ཐོག་ལ་སྦྱང་བརྡར་ཅིག་མ་བྱས་ན་གཞན་དག་ཕར་བཞག་ནས་བླ་མ་ཡེ་ཤེས་འོད་ལས་དངོས་གནས་ལ་ཐང་མ་རེད་ད། གདོང་བསྟན་ཤེས་ཡ་མེད་པའི་བཟོ་ཆགས་ཀྱི་ཡོད་རེད། ཞེ་པོ་ཅིག་སྐུ་ལས་བསྐྱོན་ཤོར་རེད་པ། ཆོས་འདི་རྩ་ཆེན་པོ་ཞེ་པོ་ཅིག་རེད། མི་མང་པོའི་སྲོག་བློས་བཏང་། དཔལ་འབྱོར་མང་པོ་བོད་ཀྱི་གསེར་མང་པོ་རྒྱ་གར་ལ་བསྐྱལ་ནས་དེ་འདྲའི་གི་ཐོག་ནས་ཚུར་ཞུས་ཞུས་པའི་ཆོས་ལུགས་ཆགས་བསྡད་ཀྱི་ཡོད་རེད། ད་ག་སེ་ལས་སླ་པོ་སྒོར་རྩ་ཁ་ཤས་སྤྲད་ནས་རག་བསྡད་རྒྱུ་ཅིག་མ་རེད་ད། མི་མང་པོའི་སྲོག་བཏང་། མི་མང་པོའི་སྲོག་བཏང་། ཐེངས་མ་དང་པོ་དེ་སྤུ་གུ་གཉིས་ས་གཅིག་བཏང་སོང་ངོ་། ས་གཅིག་གི་ནང་ནས་གཅིག་མ་གཏོགས་གསོན་པོ་སྡོད་ཐུབ་མ་སོང་ངོ་། ཐེངས་མ་མང་པོ་བྱུང་བ། ཐེངས་མ་མང་པོ། གཞུག་གུ་དེ་འཕང་བཏང་ནས་ད་ཁུངས་ལ་བཅད་འཁྱོལ་གྱི་མེད་ཙང་ཚུར་ཕེབས་རོགས་ཞེས་ཞུས་བྱས་སོང་བ་རེད། འཕང་བཏང་ནས་ཅིག་ཚ་བས་ན་འགྲོ་གི་རེད། ཇག་པས་རྡུང་འགྲོ་གི་རེད། ཕྱི་རོལ་པའི་མུ་སྟེགས་པའི་ངན་སྔགས་དེ་འདྲས་འཕྲད་དེ། དཔེ་ཆ་བྱས་བྱས་ཡོན་ཏན་ཅན་གྱི་ཕར་ཕྱིན་སོང་ཐུབ་རོགས་ཞིག་ཡོད་མ་རེད། གཞུག་གུ་དེ་ཚུར་ཕེབས་རོགས་ཞེས་ཞུས་བྱས་སོང་བ་རེད། འཕང་བཏང་ནས་ག་གེ་ཁུངས་འཁྱོལ་རོགས་ཞིག་ཡོད་མ་རེད། འདུག་སེ་སྐུ་ལས་བསྐྱོན་ཤེས་ཡོད་གི་ཆོས་ཅིག་དེ་རིང་ང་ཚོ་དཔལ་ལྡན་ནཱ་ལེནྡྲའི་ཉག་ཆེན་ལམ་རིམ་ཟེར་ཅིག་ཆོས་རྒྱལ་ཚོས་དཀའ་ལས་རྒྱག་ཡ་དེ་ཅིག་གནད་འགག་ཅིག་འདུག་ཨ་ནི་ཡི་གེ་མངའ་རིས་ལ་ཡང་ཇོ་བོ་རྗེ་ཚུར་ཕེབས་ཡོང་དུས་འདུག་ང་ཚོའི་ད་ལྟ་ལྷ་བླ་མ་བྱང་ཆུབ་འོད་ད་སྤུ་གུ་སྤུ་རྐྱང་རེད་པ། དེ་བཞིན་ད་དེ་དུས་ལོ་18་19་ཅིག་ཕེབས་དུ་མེད་འགྲོ། ཕེབས་ནས་ཚུར་ཇོ་བོ་རྗེ་གདན་འདྲེན་ཞུ་ཡ་ལ་ཡ་ལོ་གཅིག་གཉིས་ཤིག་འགོར་འདུག་ག་དང་པོ་ལོ་17་ཡིན་པ། ཇོ་བོ་རྗེ་མཇལ་བའི་ཉི་མ་དང་པོ་དེ་ལ་ཡ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡ། བྱང་ཆུབ་འོད་ཀྱིས་ ག་འདྲས་ཞུས་པ་རེད། མཇལ་དར་དེ་ཕུལ་ཕྱག་འཚལ་བྱས། ཟབ་ཟབ་མོ་དང་སྐད་ཆེན་པོ་དེ་འདྲ་རྩ་བ་ཉིད་ནས་མི་དགོས་གསུངས་འདུག་ག་ང་ཚོ་བོད་ལ་ཡང་ཅི་ཅི་ཅིག་གི་མན་ངག་རེད། ཅི་ཅི་ཅིག་གི་ཟབ་ཟབ་རེད། ཅི་ཅི་རྩ་བ་ཉིད་ནས་མི་དགོས། ང་ཚོ་བོད་ལ་དེ་འདྲའི་ཁྱོན་ནས་མི་དགོས། ལས་རྒྱུ་འབྲས་ལས་བརྩམས་པའི་ཤེས་རྒྱུད་འདུལ་ཡག་གི་རིམ་པ་ཅིག་བསྟན་རོགས་བྱེད་ཞེས་དེ་གསུངས་འདུག་ག་ཅི་ཅི་སྐད་གྲགས་ཆེན་པོ་ཉོ་ཉོ་ཉོ་སྐད་གྲགས་ཆེན་པོ་ཅི་ཅི་གསེར་ཆོས་རེད། གཉིས་གཉིས་དངུལ་ཆུ་རེད། དེ་འདྲ་རྩ་བ་ཉིད་ནས་མི་དགོས། མིང་ཆེན་པོ་བཏགས་རྒྱུ་དེ་འདྲ་དཔེ་ཞེ་པོ་བྱེད་རྒྱུ་དེ་མི་དགོས་ཟེར་ནས། ལས་རྒྱུ་འབྲས་སྤང་བཞག་བྱས་རྗེས་ཤེས་རྒྱུད་འདུལ་སྟངས་ཀྱི་ཆོས་ལུགས་ཅིག་ད་བོད་ལ་བསྟན་རོགས་བྱེད་ཟེར་བྱས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཐུགས་མགུ་ཐག་ཆོད་ནས། ཆུ་དེ་ལམ་སྒྲོན་དབུ་དེ་སློབ་མ་བཟང་པོ་བྱང་ཆུབ་འོད་ཀྱི་སྐུར་གྱུར་པ་ཞེས་བཟང་པོ་ཞེས་ལབ་ཡ་དེ། ཡིན་ནའི་མ་གསོལ་བ་བཏབ་སྟངས་ཁོ་རེ་ཅི་གཅིག་གི་དབང་གནང་རོགས་བྱེད། ཅི་གཅིག་གི་གཅིག་གཅིག་བྱེད་རོགས་བྱེད། དེ་ཁྱོན་ནས་ཡོང་མ་རེད། ལས་རྒྱུ་འབྲས་ལས་བརྩམས་ཀྱི་ཤེས་རྒྱུད་འདུལ་ཡག་གི་རིམ་པ་ཞིག་བོད་པ་ཚོའི་གཤིས་ཀ་ལ་བབས་ཏེ་འགྱོ་གི་ཆོས་ཅིག་བསྟན་རོགས་གནང་ཞེས་བྱས་ཏེ་རེད། ད་ང་ཚོ་འདིའི་ལམ་རིམ་འདི་དང་ལམ་སྒྲོན་འདི་བོད་པའི་གཤིས་ཀ་ལ་དཔག་བྱས། རྒྱ་གར་གྱི་བསྟན་བཅོས་ཀྱི་ནང་ནས་བོད་པ་ཆེད་དུ་བྱས་པའི་གདུལ་བྱ་ལ་བཞག་བོད་མི་རིགས་ཆོས་སའི་ཁ་གཏད་དེ་བཞག་ཤོག་གི་བསྟན་བཅོས་དང་པོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བརྩམས་ཤོག་གི་ལམ་སྒྲོན་དེ་མ་གཏོགས་ཡོད་མ་རེད། ཆོས་སྐུ་དེ་ལམ་སྒྲོན་བརྩམས་གནང་བ་རེད། ད་དེ་དུས་ང་ཚོ་ལོ་ཙཱ་བ་རིན་ཆེན་བཟང་པོ་ཞིག་དང་མཁས་པ་ཞེ་པོ་ཅིག་རེད། སྐབས་དེ་དུས་ཡི་གེ་མངའ་རིས་ལ་ཡང་མཐོ་ལྡིང་གསེར་གྱི་ལྷ་ཁང་ནང་ལ་བཞུགས་བསྡད་ཡོད་རེད། དེ་དུས་ད་འདི་གསེར་གྱི་ལྷ་ཁང་དེ་ཐོག་སོ་བདུན་ནང་ཞིག་གཟིགས་འདུག་བ། ལོ་རྒྱུས་ནང་ལ་ཡང་། ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་ཡི་གེ་དེ་བྱོན་འདུག་ད་སྔོན་མ་ཕ་གིའི་དེ་བི་ཀ་མ་ལ་ཤཱི་ལ་སློབ་གཉེར་རྒྱབ་གཅིག་བྱས་ན་ཇོ་བོ་རྗེ་ལ་ཆོས་འབྲེལ་ཡོད་ཀྱི་རེད་པ། དེ་འདྲ་བྱས་བྱས་འདུག་ལོ་ཙཱ་བ་རིན་ཆེན་བཟང་པོ་དེ་འདྲ་ཞུས་བྱས། ལོ་ཙཱ་བ་རིན་ཆེན་བཟང་པོ་ཁོ་རང་གི་ལྷ་ཁང་དེ་གི་ནང་ལ་དེ་འདྲ་ཞུས་བྱས། ཨ་ནི་ཡི་དམ་གྱི་ལྷ་རེ་རེ་ཁ་ཐུག་ལ་གསང་འདུས་དང་དུའང་ཅིག་མི་བསྐྱོད་པ་དང་ཅིག་མང་པོ་ཡོད་རེད་པ། བདེ་མཆོག་དང་དེ་འདྲ་ཁ་ཐུག་ལེན་འདུག་ལྷ་རེ་རེ་ཁ་ཐུག་ལེན་འདུག་ཤོ་ལོ་ཚིགས་བཅད་རེ་རེ་གསར་དུ་ཁ་ཐུག་ཁ་ཐུག་ལ་རྩོམ་བྱས། བསྟོད་པ་དེ་འདྲ་ཚིགས་བཅད་རེ་རེ་ཤོ་ལོ་ཀ་ལེ་རེ་ཁ་ཐུག་ཁ་ཐུག་རྩོམ་འདུག་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་དཔེ་ཧང་སངས་ནས། ཁྱེད་རང་འདྲ་བའི་མཁས་པ་ཆེན་པོ་ཅིག་བོད་ལ་བཞག་བྱས་ང་སྐད་བཏང་གི་དེ་ནི་ག་ཞིག་རེད། དོ་དགོང་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གཟིམ་ཁང་གཞན་དག་ཅིག་ནང་ལ་ཕྱིན། ལོ་ཙཱ་བ་རིན་ཆེན་བཟང་པོ་དེ་གཟིམ་བྱས་དེ་དུས་ཨ་ནི་སང་ཞོགས་སྔ་པོ་ཅིག་དེ་བཞིན་དུ་ལོ་ཙཱ་བ་རིན་ཆེན་བཟང་པོ་ཆུ་ཚོད་ལྔ་པ་ཙམ་ཅིག་ནས་ཡར་བཞེངས་བྱས། དང་པོ་དེ་མ་གི་ཐོག་སོ་འོག་མ་དེ་ནང་དེ་ཆུ་ཚོད་1་ཙམ་བཞུགས། དེ་ནས་ཐོག་སོ་འོག་མ་གཅིག་གཞུག་མ་དེ་ག་གང་བསད་བྱས་ཐོག་སོ་གཉིས་པ་དེ་ག་འདྲ་བཞུགས། དེ་ནས་གསུམ་པ་དེ་ག་འདྲ་བཞུགས། དེ་ནས་བཞི་པ་དེ་ག་འདྲ་བཞུགས་བྱས་འདུག་སེ་ཉམས་ལེན་སྐྱེལ་གྱི་བསྡད་ཀྱི་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དོགས་པ་དེ་ཟ་དང་ཁྱད་མཚར་འདི་ག་རེ་ཞིག་ཡིན་ན་བསམ་ཞིང་། དོན་དུས་ཚུར་ཞོགས་པའི་ཞལ་ལག་མཆོད་སའི་ཁ་ཐུག་ལ་ཚུར་འཛོམས་པའི་ཁ་ཐུག་ལ་སྐད་ཆ་ཞིག་འདུག་ག་ད་རང་ཞོགས་པའི་ཁྱེད་རང་ཐོག་སོ་གཅིག་སྒང་ལ་བསྡད་བྱས་དཔེ་ཆ་མ་བལྟས་པ་བྱས། ཐོག་སོ་རེ་རེ་སྒང་ལ་རེ་བསྡད་བྱས། ལས་སྣང་ཐོག་སོ་བཞི་བར་དུ་ཕྱིན་སོང་ང་ཟེར། དེ་བཞིན་དུ་ལོ་ཙཱ་བ་རིན་ཆེན་བཟང་པོ་ད་ང་ཚོ་བོད་པའི་ད་དེ་དུས་ཐོག་མཁས་ཤོས་དེ་རེད། བོད་པའི་ནང་གི་ཨང་དང་པོ་དེ་རྩེ་ཕུད་དེ་རེད། ད་ཞབས་འདྲེན་ཞུས་པ་རེད། ཐོག་སོ་དང་པོ་དེ་ནང་ལ་ཡང་བྱ་རྒྱུད་ཉམས་ལེན་བྱེད་ཀྱི་ཡོད། ཐོག་སོ་གཉིས་པ་དེ་ནང་ལ་སྤྱོད་རྒྱུད་ཉམས་ལེན་བྱེད་ཀྱི་ཡོད། ཐོག་སོ་གསུམ་པ་དེ་ནང་ལ་རྣལ་འབྱོར་རྒྱུད་ཉམས་ལེན་བྱེད་ཀྱི་ཡོད། ཐོག་སོ་བཞི་པ་དེ་ནང་ལ་ཡང་བླ་མེད་ཀྱི་རྒྱུད་ཉམས་ལེན་བྱེད་ཀྱི་ཡོད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གདན་གཅིག་དང་ཐོག་སོ་གཅིག་སྒང་ལ་བསྡད་བྱས་ཉམས་ལེན་བྱེད་ཡ་མི་འདུག་གས་ཟེར། ཡོད་མ་རེད་ཟེར། ལོ་ཙཱ་རིན་ཆེན་བཟང་པོས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ལག་པ་བརྡབས་བྱས། ལོ་ཙཱ་བ་ཡུས་གསུངས་འདུག་བ། ལོ་ཙཱ་བ་ཡུས་ཟེར་ཡ་དེ་སྐབས་དེ་དུས་ཀྱི་མངའ་རིས་ཀྱི་སྐད་མེད་འགྲོ། མངའ་རིས་པའི་སྐད་ཡིན་གྱི་རེད་བ། ལོ་ཙཱ་བ་ཡུས་ཟེར་ན་ང་ཚོ་བོད་སྐད་ནང་བཤད་ན་ལོ་ཙཱ་བ་རུས་ཤ་ཟེར་གྱི་ཡོད་རེད། ང་བོད་ལ་ངེས་པར་དུ་ཡོང་དགོས་འདུག་མཁས་ཤོས་བོད་པའི་ནང་གི་ཨང་དང་པོ་དེ་ལྟ། ལྷ་བླ་མ་ཡེ་ཤེས་འོད་ཀྱིས་རྒྱ་གར་སློབ་གཉེར་ལ་བཏང་བོད་པའི་དགེ་རྒན་ལ་དམིགས་ཡུལ་བྱེད་མཁན་དེ་འདྲ་རེད། གསོ་སྐྱོང་བྱེད་མཁན། ད་དེ་བྱུང་འདུག་ལང་གི་འདུག་དེ་འདྲ་དེ་འདྲ། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་སྟན་ཐོག་གཅིག་ལ་ཉམས་སུ་ལེན་པ་ཟེར་བ་བཀའ་མོལ་དེ་སྐོར་བ། སྟན་གཅིག་ཐོག་སོ་གཅིག་གདན་གཅིག་ཐོག་སོ་གཅིག་སྒང་ལ་བསྡད་བྱས་རྒྱུད་སྡེ་བཞི་ཀ་ལ་ཉམས་ལེན་བྱེད་ཡ་ཅིག་ཐོག་སོ་ལོགས་ཀ་ལོགས་ཀ་འདྲ་ཞིག་དེ་འདྲ་ཡོད་མ་རེད་ཟེར་གྱི་རེད། ལོགས་ཀ་ལོགས་ཀ་ཉམས་ལེན་བྱེད་དགོས་རེད་མ་གཏོགས་གཅིག་གི་མཉམ་དུ་ལ་ཉམས་ལེན་བྱེད་ཡ་ཡོད་མ་རེད། གདོང་གང་ཚ་གྲང་འདུག་གི་ས་དུ་བ་དེ་དེ་ཆགས་རེད། ཨ་ནི་གྲྭ་ཆས་གོན་ཨ་ཅེ་ཡོད་པ་བྱས་སྤུ་གུ་ཡོད་པ་བྱས་ད་ལྟ་ལྟ་སོ་དེ་སུ་ཁུར་ཡོད་མ་རེད། ད་ཁུངས་ལུང་དེ་དུས་བོད་ལ་རྒྱུ་ནི་ད་ག་གལ་ཆེ་ལ་ལྟ་སོ་ཡོད་མ་རེད། མང་ཚོགས་ཚོ་འཚོ་བ་ཡག་ག་ལྟ་སོ་ཡོད་མ་རེད། སེམས་སྐྱིད་པ་ལྟ་སོ་ཡོད་མ་རེད། གྲྭ་པ་ཚོའི་སྤྱོད་ལམ་ཡག་ག་ལྟ་སོ་ཡོད་མ་རེད། ད་གླང་དར་མའི་སྤུས་དག་པོ་ཤིག་ཤིག་བཟོས་ཤོག་རེད། ད་ག་བ་ལྟ་ག་ཕྱིན་ནས་ལས་འོ་ད་རེ་བས་སེ་ཡག་སོ་ཤི། གླང་དར་མ་ཡག་པོ་ཡིན་ནའི་འོ་དེ་གླང་དར་མ་སྡུག་ཅག་ཡིན་ནའི་འོ་དེ་རེད། དེ་རིང་ཁ་སང་ཡང་གླང་དར་མ་ལ་དག་པ་སྟེར་བྱས། གླང་དར་མ་ཞེ་པོ་རེད་དོན་དག་ཞིག་ཡིན་འདྲ་བྱས་རེད་པ། སོ་སོའི་མིང་ལས་གླང་དར་མ་རེད་བཏགས། གཞུག་གུ་དང་དགོན་པ་གཏོར་མཁན་ཞིག་བསྡད་ཀྱི་མེད་འགྲོ། ད་དེ་འདྲས་བྱས་ད་ང་ཚོ་བོད་པའི་ཆོས་བརྒྱུད་ཀྱི་གདུང་རྒྱུད་རེད། ཡིན་རྒྱུ་ང་ཚོ་བོད་པའི་ཆོས་རྒྱལ་སྲོང་བཙན་སྒམ་པོའི་གདུང་རྒྱུད་རེད་ད། རེད་དེ་ད་བསྟན་པ་བཤིག་མཁན་དེ་འདྲས་ཅིག་བྱུང་སོང་བ་རེད། ཁོ་རྒྱུ་ནི་མེད་རྒྱུ་ཞིག་ཁོ་རང་བརྟན་པོ་མ་བྱུང་བ་ཞིག་ཨ་མཆོག་སྐྲ་སྟེར་ཅིག་ཁུ། ཐ་མ་ནུབ་ནས་རྒྱ་དུས་ཡར་གཡོ་ཕར་གཡོ་བརྟན་པོ་བྱས་སྐྱིད་ཅིག་བྱས། མི་ཆེན་པོ་ཟེར་དེ་བརྟན་པོ་ཅིག་དགོས་རེད་པ། མི་མང་པོའི་འགོ་ཁྲིད་མཁན་ཟེར་དང་མི་མང་པོའི་འགོ་ཁྲིད་མཁན་ཟེར་དེ་བརྟན་པོ་ཅིག་དགོས་ན་མ་གཏོགས་ཅིག་གིས་ཡ་རྒྱུན་མ་རྒྱུན། ཁྱིམ་ཚང་ཆུང་ཅིག་ནང་ཨ་མའི་སོ་ཞིག་དེ་འདྲའི་ཞིག་དེ་ཡོང་གི་མ་རེད། ཕོ་རབ་ཅིག་ལ་བློ་ཅིག་དགོས་ཟེར་གི་འདུག་ཕོ་རབ་ཅིག་ནི་བློ་ཅིག་དགོས་རེད་པ། ད་ཆུང་དུང་ཆུང་ཅིག་དགོས་རེད་པ། ཡང་སྒོ་ཆུང་དུང་དུང་ཅིག་དེའི་གྲས་ཀ་ཕྱོགས་གཏོགས་ཡོད་རེད་དུང་དུང་ཅིག་དགོས་རེད་པ། ཕིག་ཕིག་གི་སོ་ཞིག་ཚ་གི་ཚ་གི་བ་དེ་ལས་ཀ་ཡོང་གི་མ་རེད། རྩ་བ་ནས་དེ་དཔེ་ཆུ་མ་བདེ་བ་ཉ་མ་བདེ་བ་ས་དེ་བས་ཟུག་རེད། དེ་གྲས་ཀ་ད་ཆུ་རྒྱུན་ཡང་ཅི་ལ་ངེས་ཤེས་དོན་གཉེར་ཞིག་དགོས་རེད་པ། གཏོང་དགོས་རེད། མི་ལ་ཡང་གཏོང་དགོས་རེད་ད། དུས་འདས་ཕིག་ཕིག་གི་སོ་ཞིག་དཔེ་འཕག་འཚག་རྒྱག་བྱས་བསྡད་ཤོད་དེ་ཆོ་ཡོང་མ་གཏོང་དགོས་རེད། ཏིས་བསྔོ་རྒྱུ་ཡིན་རྒྱུ་རེད། གཏོང་མེད་རྒྱུ་གི་མི་དེ་ལ་ཆོ་རྒྱུ་ནི་ཡོད་མ་རེད། ཐིགས་པ་ཅིག་ཁུར་ཡོང་མ་རེད། ང་ཚོ་སྐད་ཆ་བཤད་དུས་ནས་ཧ་གོ། ཨོ་ད་ཁྱོད་ཉན་ཧ་གོ་ས་དེ། རྟགས་གསལ་གཏོང་དུས་ཧ་གོ་གི་རེད། གདེང་ཡོད་མེད། ཕིག་ཕིག་ཚེ་ལན་རྒྱབ་ལམ་སང་ཧ་གོ། ཨ་ཧ་གོ་ས་གོ་ས་ད་ཁ་ཚུགས་མ་ཤེས་བྱས། འོ་དེ་རེད། ལམ་སང་ཧ་གོ་རེད་བ། ད་འདུག་སེ་རེད། ད་འདུག་སེ་ག་ན་ཚུར་དེ་འདྲ་ཞུ་ཞུ་འོ་ད་དེ་རེད་ད། བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད།